རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་ནང་ལ་ཡང་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་དབྱིན་སྐད་ནང་ལ་རྩོམ་སྒྲིག་གནང་བའི་རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་གསར་པའི་སྐོར་ལ་དམིགས་བསལ་གྱི་བཅར་འདྲི་ཞུས་པ་དེ་སྤྱན་བསྟར་ཞུ་རྒྱུ་ཡིན། དབྱིན་སྐད་ནང་རྣམ་ཐར་གསར་པ་དེ་དྲུག་བརྒྱའི་རྗེས་དྲན་དང་བསྟུན་གནང་ནས་པར་སྐྲུན་གནང་བ་ཞིག་ཡིན་པ་རེད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ད་རིང་སླར་ཡང་ཀུན་གླེང་ལ་ཕེབས། ཨ་ནི་ཅིག་ང་ཚོ་ད་རིང་འདུག་བྱས་རྗེ་རིན་པོ་ཆེ་གི་ད་མཛད་རྣམ་གསར་པ་དེའི་སྐོར་ལ་ཡང་འདུག་བྱས་བཀའ་འདྲི་ཞུ་ཡས་ཀྱི་གོ་སྐབས་གནང་བ་ཐོག་མར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ང་དེ་ད་ལན་དེ་ཨ་རིའི་Voice of America་ནས་ད་ལན་རྗེ་རིན་པོ་ཆེ་རྣམ་ཐར་གསར་པའི་སྐོར་ལ་ཡང་བཀའ་མོལ་ཞུ་ཡས་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡིན་རྣམ་རྒྱལ་ལགས། དེ་ནས་དགེ་བཤེས་ལགས་ད། སྤྱིར་བཏང་ནས་རྗེ་རིན་པོ་ཆེ་གི་ཅིག་མཛད་རྣམ་དེ་སྔ་ནས་མང་པོ་འདུག་བྱས་རྩོམ་སྒྲིག་གནང་བ་དང་པར་སྐྲུན་གནང་བ་དེ་འདྲ་མང་པོ་ཡོད་རེད། ད་རེས་འདུག་བྱས་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་འདུག་བྱས་རྗེ་རིན་པོ་ཆེ་གི་མཛད་རྣམ་ཅིག་གསར་པ་བྲིས་གནང་ཡས་དེ་ཐོག་མ་ད་སེམས་འགུལ་ཐེབས་ཟེར་དགོས་རེད་པས། ད་ཅིག་ཀུན་སློང་འདྲ་པོ་མ་སོང་འདི་ག་འདྲས་བྱུང་བ་ཡིན་ན། ད་མ་གཞི་ང་སྔོན་མ་ནས་ད་ལྟ་ཁེམ་བྲིཇ་ལ་ཡང་ངས་འབུམ་རམས་པ་བྱས་པའི་སྐབས་ལ་ཡང་ངའི་བརྗོད་བྱ་དེ་རྗེ་རིན་པོ་ཆེའི་ལྟ་བའི་སྐོར་རེད། དེ་དུས་ནས་ད་གང་ལྟར་ནུབ་ཕྱོགས་ཀྱི་མཐོ་སློབ་ནང་ལོགས་ལ་ཡང་ལྟ་གྲུབ་ཀྱི་སྡེ་ཚན་ཁོངས་གཏོགས་ལ་ཡང་ལས་ཀ་བྱེད་ཀྱི་ཡོད་པའི་གང་ལྟར་སློབ་སྦྱོང་བྱས་པ་ཡིན་ཙང་། ད་དེ་དུས་བསམ་བློ་ཞིག་འཁོར་སོང་། ད་མ་འོངས་པ་ལ་ཡང་ང་རང་ཚོ་བོད་ཀྱི་མཁས་པ་ཚོ་འཛམ་གླིང་སྤྱི་གི་མཁས་པའི་སྡིངས་ཆའི་སྒང་ལ་ཡང་གང་ལྟར་མཚན་ངོས་འཛིན་ཐུབ་པ་དེ་འདྲ་བྱུང་བ་ཡིན་ན། ཨ་ནི་ལྷག་པར་ད་ལྟ་ང་རང་ཚོ་བོད་ཀྱི་བླ་མ་ཚོ་ཆོས་པ་ཆེ་ཁག་ཡིན་པ་དང་ཨ་ནི་ཆོས་ཀྱི་བླ་མ་ཆེ་ཁག་ཡིན་པ་དེ་འཛམ་བུ་གླིང་ནང་ལ་ངོས་འཛིན་ཡོད་རེད། ད་Tibetan Buddhism་བོད་ཀྱི་ནང་བོད་དོན་ནང་བསྒྱུར་བྱེད་ཀྱི་ཤེས་མཐོང་ཡོད་རེད། དེ་ཡིན་ནའི་ཅིག་ལྟ་གྲུབ་དང་ཚད་མ་རིག་པ་དང་དེ་འདྲའི་གི་སྐོར་ལ་ཡང་མཁས་པ་ཆེན་པོའི་ཆེ་མཐོང་དེ་ནུབ་ཕྱོགས་ལ་ཡོད་མ་རེད་བ། འཛམ་གླིང་སྤྱི་སྡིངས་ཆའི་སྒང་། དེ་ཚེ་ངའི་རེ་བ་དེ་ལ་ཡང་ད་གང་ལྟར་ཅིག་རྗེ་ཙོང་ཁ་པ་ཆེན་པོ་རེད། འཇམ་མགོན་ས་པཎ་རེད། རྔོག་བློ་ལྡན་ཤེས་རབ་རེད། ཕྱྭ་པ་ཆོས་ཀྱི་སེང་གེ་རེད། དེ་ཚོའི་གྲས་དེ་གང་ལྟར་ཅིག་འཛམ་བུ་གླིང་ནང་ལོགས་ལ་ཡང་ད་ང་རང་ཚོའི་སློབ་སྦྱོང་ཡོད་མཁན་ཚོ་མང་པོ་ཅིག་གིས་གང་ལྟར་ལྟ་གྲུབ་མཁས་པ་དེ་ཚོ་ད་ནུབ་ཕྱོགས་པའི་སུ་ཡིན་མིན་རོབ་ཙམ་ཞིག་རྒྱུས་ཡོད་རེད་བ། དེ་ནང་བཞིན་ཅིག་གིས་ངོས་འཛིན་ཐུབ་པ་ཅིག་བྱུང་ན་ཟེར་ངས་དེ་དུས་ནས་རེ་བ་ཡོད། ད་ཡིན་ནའི་འདི་ངོས་འཛིན་ཐུབ་པ་མ་ཡོང་ཡག་གི་འགོག་རྐྱེན་གཅིག་དེ་ང་ཚོའི་ད་ལྟ་བླ་མ་ཆེ་ཁག་དེ་གྱད་དེ་མཁས་གྲུབ་ཆེ་ཁག་དེ་གྱད་དེ་རྣམ་ཐར་དེ་གྱད་དེ་ང་རང་ཚོ་སྲོལ་རྒྱུན་གྱི་དཔེ་ཆའི་ནང་ལས་ཨིན་ཇི་ནང་ཕབ་པ་ཡིན་ནའི་སྲོལ་རྒྱུན་གྱི་རྣམ་ཐར་དེ་གྱད་དེ་མ་གཞི་ང་རང་ཚོ་བོད་པའི་ཐ་སྙད་ལས་བླ་མའི་མཛད་པ་ལ་ཡང་རྣམ་ཐར་ཟེར་ལབ་ཀྱི་རེད། རྣམ་ཐར་ཟེར་ལབ་དུས་སྒང་ལ་ཨ་ནི་རྗེས་འཇུག་སློབ་མ་ཚོ་གི་ཨ་ནི་དད་པའི་ཐོག་ནས་བླ་མའི་ཨ་ནི་གང་ལྟར་ཅིག་གི་རྗེས་འཇུག་ཚོ་གི་གང་ལྟར་བླ་མའི་མཛད་པ་གང་ལྟར་གཤེགས་ཤུལ་ལ་ཡ་ཕྱི་ལག་ལེན་བསྟར་བྱས་ཨ་ནི་ཐར་པ་ཐོབ་ཡས་ཀྱི་དམིགས་ཡུལ་བཟུང་གི་ཡོད་རེད། དེ་རྣམ་ཐར་ཟེར་ལབ་དགོས་ཡས་དེ། དེ་འདྲ་ཡིན་དུས་སྒང་ལ་ད་ཅིག་མི་དཀྱུས་མའི་གི་ཚོར་བ་དེ་ཡོང་གི་མི་འདུག་བ། ད་རྣམ་ཐར་དེ་གི་མཇལ་བའི་སྐབས་ལ་ཡ་ད་ཅིག་མི་དེ་བླ་མ་དེ་ཐུགས་གཤིས་ག་འདྲས་ཡོད་ན་ཨ་ནི་ཐུགས་རིག་ག་འདྲས་གནང་ཡོད་ན་སྐུ་ལས་ག་འདྲས་བསྐྱོན་ཡོད་ན་དེ་གི་དེ་ད་མི་རྗེ་མི་ལ་ནི་གནས་དུས་ཁག་ཁག་རེད་བ། ད་འཇམ་ད། ད་རྗེ་བཙུན་མི་ལ་ཙམ་རེད། དེ་མིན་གྱི་བླ་མ་ཆེ་ཁག་གི་རྣམ་ཐར་དེ་གའི་དེ་འདྲས་ཀྱི་མིའི་ཁོ་རང་གི་རྣམ་འགྱུར་དང་ཐུགས་གཤིས་དང་དེ་གའི་དེ་འབུར་ཐོན་མི་འདུག་ཨ། ད་དེ་ངས་དེ་སྔས་མ་ནས་ང་དེ་རེ་བ་ཡོད། ད་ཡིན་ན་ད་ལན་དེ་རྗེ་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་ནས་ད་གང་ལྟར་ཅིག་མྱང་འདས་ཀྱི་ལོ་600་ལོན་གྱི་ཡོད་པ་ཡིན་ཙང་ད་ལན་དེ་ཡང་དམིགས་བསལ་གྱི་དུས་ཚོད་བརྗོད་དུས་སྐབས་ད་དེའི་གོ་སྐབས་ཟིན་བྱས་སྔས་མ་ནས་རེ་བ་ཡོད་པ་གང་ཤེས་བྱས་ལ་ད་ལན་དེ་ད་དུས་ཚོད་ཏན་ཏན་ཡག་པོ་ཅིག་ཆགས་ཤག་དེ་ཙང་ངས་ཅིག་རྩོམ་ཐུབ་ན་བསམ་ཟེར་ངས་དེ་དམིགས་དེ་ཡིན། དེ་ནས། དགེ་བཤེས་ལགས་ད་ད་ལྟ་སྤྱིར་བཏང་རྗེ་རིན་པོ་ཆེ་གི་ཅིག་ད་རྣམ་ཐར་ཟེར་དགོས་རེད། ད་མཛད་རྣམ་ཞུ་དགོས་རེད། ད་འདི་ཐོག་མ་ད་ཕལ་ཆེར་དང་ཤོས་འདི་ཅིག་མཁས་གྲུབ་རྗེ་གིས་མཛད་པའི་དད་པའི་འཇུག་ངོགས་དེ་ཡིན་གྱི་རེད། ད་ཅིག་དགེ་བཤེས་ལགས་ཀྱིས་ད་ལྟ་འདི་ད་རྗེ་རིན་པོ་ཆེ་ད་མཛད་རྣམ་ཞུ་ནའི་རེད། རྣམ་ཐར་ཞུ་ནའི་འདི་མར་ལྗགས་རྩོམ་གནང་བའི་སྐབས་ལ་ཡ་ད་ཅིག་གི་དེ་སྔ་བོད་ཀྱི་སྲོལ་རྒྱུན་གྱི་ད་དཔེར་ན་ད་ཅིག་རྣམ་ཐར་བྲིས་སྟངས་ཅིག་ཡོད་རེད་པ། དེ་ནས་ཚུར་ཐོན་ནས་ད་དེང་རབས་ཀྱི་ད་ཅིག་གི་ཁ་སོ་མི་ཚེ་གི་ལོ་རྒྱུས་དང་དེ་འདྲའི་བྲིས་ཡས་ཀྱི་དེབ་ཀྱི་ལུགས་ལམ་སྲོལ་ཅིག་ཡོད་རེད་པ། དེ་འདྲའི་ལ་སོགས་ཁ་ཕྱོགས་སུ་བསྒྱུར་ཐུབ་ཡས་ཀྱི་འབད་བརྩོན་རུ་ཅིག་ག་ཚོད་གནང་ཡོད་ན། ཡང་སྲོལ་རྒྱུན་ཁོ་རའི་ངང་ལ་མ་བཞུགས་གནང་ཡོད་ན། ད་དེ་སྲོལ་རྒྱུན་ད་གང་ལྟར་ང་ད་རྗེ་རིན་པོ་ཆེ་རྣམ་ཐར་གང་ལྟར་ཅིག་བོད་ཀྱི་མཁས་གྲུབ་དང་བླ་མའི་ནང་ལོགས་ལ་ཡང་རྗེ་རིན་པོ་ཆེ་ནང་བཞིན་གྱི་རྣམ་ཐར་མང་པོ་བརྩམས་པ་བྱུང་ཡོད་མ་རེད། རྗེ་རིན་པོ་ཆེ་རྣམ་ཐར་རྗེས་ངས་ཞིབ་འཇུག་བྱས་པའི་སྐབས་ལ་ཡང་ཆེ་ཆུང་བསྡོམས་པས་40་ལྷག་ཙམ་ཞིག་འདུག་དཔེ་ཕོན་ཆེན་པོ་རེད། འདི་ནང་ལོགས་ནས་རྣམ་ཐར་གསུམ་ཙམ་ཅིག་ད་པོ་ཏི་ལོངས་པ་ཡོད་རེད། ད་ནི་འབྲུག་རྒྱལ་དབང་ཆོས་རྗེ་རྣམ་ཐར་ཆེན་མོ་དང་། ཐོ་ཡོན་བླ་མའི་རྣམ་ཐར་དང་ཕྱག་འཁར་དགེ་བཤེས་ཀྱི་རྣམ་ཐར་ཚོ་རེད་དེ། རྣམ་ཐར་རེ་རེ་ལ་པོ་ཏི་ཤོག་གུ་400་500་ལོངས་པ་དེ་འདྲ་ཡོད་རེད། པོ་ཏི་ཆེན་པོ་རེད། ཨ་ནི་ད་རྣམ་ཐར་དང་པོ་ད་ལྟ་འདི་རྣམ་རྒྱལ་ལགས་གསུངས་པ་ནང་བཞིན་དང་པོ་དེ་མཁས་གྲུབ་རྗེ་རེད། མཁས་གྲུབ་རྗེ་རྣམས་བརྩམས་བཞག་པའི་རྣམ་ཐར་དེ་དད་པའི་འཇུག་ངོགས་དེ་ད་ཅིག་ང་ཚོས་མ་སོང་ནས་ཨིན་ཇི་ནང་བཤད་པ་ན་official biography། ད་ཅིག་སྒྲིག་འཛུགས་ཀྱི་ཐོག་ནས་སྤྱི་པའི་ད་ཅིག་ག་ད་ཡོངས་གྲགས་ཀྱི་དེ་ ཐོག་མ་དེ་ཆགས་པ་རེད། ཨ་ནི་དཔེ་ཆ་རྙིང་པ་དེ་ཚོའི་ནང་ལོགས་ལ་ཡ་རྣམ་ཐར་དད་པའི་འཇུག་ངོགས་རྣམ་ཐར་ཆེན་མོ་གསུང་སྲོལ་འདུག་བ། ད་དེ་ཕལ་ཆེར་རྗེ་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་ནས་ལོ་བཅུ་ཕྲག་10་ཡས་མས་ཅིག་གི་གཞུག་གུ་བརྩམས་ཤག་སྔ་ས་ནས་སྔ་ས་ནས་བརྩམས་ཤག་ད་ད་ལྟ་ངས་འདི་རྩོམ་པའི་སྐབས་ལ་ཡ། དེ་ང་རང་ཚོ་དེ་རྗེ་རིན་པོ་ཆེ་ལ་དད་པ་བྱས་བྱས་ཆོས་བྱེད་པ་ཅིག་གིས་བླ་མའི་རྣམ་ཐར་སྒོམ་གང་ལྟར་མཇལ་ནས་དད་པ་འཁྲུངས་ཡ་དང་ཨ་ནི་བླ་མའི་གང་ལྟར་ཅིག་མཛད་པ་བསྐྱང་ཡ་དེ་ཚོ་རེད། དེ་ད་ཁོ་ང་རང་ཚོ་བོད་པའི་དཔེ་ཆ་མང་པོ་ཡོད་རེད་བ། དེ་ངས་སྣོན་པ་རྒྱབ་དགོས་ཡ་མི་འདུག་བ། ངས་དེ་མཐོང་བ་ད་ཡིན་ནའི་དེ། ལོ་དུས་དང་ཨ་ནི་དུས་རབས་དང་འདི་གའི་ཚང་མ་ཡང་སྔས་མ་གི་དཔེ་ཆ་རྙིང་པ་འདི་གའི་དེ་ཕར་ཚུར་བསྡུར་བྱས་དེ་བྱས་ན་མ་གཏོགས་ཡོད་མ་རེད། ད་ཡིན་ནའི་ངའི་རེ་བ་འདི་ལ་ཡ་གཙོ་བོ་དེ་ད་ལྟ་བོད་ཡིག་ནང་བྲིས་ཐུབ་མ་སོང་། ངས་བོད་ཡིག་ནང་ཚང་མ་བྲིས་ཡ་འཆར་གཞི་ཡིན། དུས་ཚོད་ཀྱི་ཆ་ནས་འགྲིག་མ་སོང་། ད་ཡིན་ནའི་ངའི་གཙོ་བོ་དམིགས་ཡུལ་དེ་དེང་རབས་ཀྱི་མིའི་ཆེད་དུ་བྲིས་པ་ཡིན་ཙང་ལྷག་པར་དུ་ཨ་ནི་བོད་རིགས་བོད་ཡིག་ཀློག་མ་ཐུབ་མཁན་གྱི་ཕྱི་མི་ཚོའི་ཆེད་དུ་བྲིས་པ་ཡིན་ཙང་ཕྱི་མི་ཚོ་དཔེར་ན་ཆ་བཞག་པ་ན་དེང་སང་རྒྱ་རིགས་ནང་ལོགས་ལ་ཡ་བོད་བརྒྱུད་ནང་བསྟན་ལ་ཡ་ཡི་དད་པ་དང་ཡིད་ཆེས་ཡོད་མཁན་གྱི་གང་ལྟར་མི་འབུམ་ཕྲག་མང་པོ་ཡོད་རེད། དབྱིན་ཇི་ནང་ཅིག་བྲིས་ཚར་བའི་གཞུག་གུ་དེ་རྒྱ་ཡིག་ནང་ལ་ཕབ་ཡ་ལས་སླ་པོ་ཞེ་དྲག་རེད། དེ་ངའི་དམིགས་ཡུལ་གཅིག་དེ་གསུངས་པ་ཡིན། ཨ་ནི་ལྷག་པར་དུ་ནུབ་ཕྱོགས་ནང་ལོགས་ལ་ཡ་བོད་བརྒྱུད་ནང་བསྟན་ལ་ཡ་ད་དད་པ་ཡོད་མཁན་དེང་སང་ས་ཡ་ཁ་ཤས་ཡོད་རེད། དེ་ཚོའི་གྲས་དེ་ལ་ཡ་ད་གང་ལྟར་ཅིག་རྗེ་རིན་པོ་ཆེ་གི་རྣམ་ཐར་གྱི་ཐོག་ནས་ཨ་ནི་བོད་བརྒྱུད་ནང་བསྟན་གྱི་ངོ་སྤྲོད་ཀྱི་ཆ་ཚང་པ་ཅིག་དེ་ནང་རོབ་ཙམ་ཅིག་ཚང་པ་ཅིག་དང་། ལྷག་པར་དུ་ད་བོད་ཀྱི་བསྟན་པ་འདི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཡིན་ཟེར་ལབ་དགོས་རེད་བ། ད་མདོ་སྔགས་ཟུང་འབྲེལ་ཟེར་ཡ་དེ་ཨ་ནི་ཅིག་གོ་དོན་ག་འདྲ་ཅིག་ཐོག་ལ་ཡོང་གི་ཡོད་མ་ཡོད་དང་། ལྷག་པར་དུ་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐབས་མང་པོ་ལ་ཡ་བོད་ཀྱི་བསྟན་པ་འདི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཡོངས་སུ་རྫོགས་པ་རེད། ཡོངས་སུ་ཚང་པ་ཅིག་རེད་གསུང་གི་ཡོད་རེད། སངས་རྒྱས་ཀྱི་བསྟན་པ་དེ་དངོས་གནས་དྲང་གནས་ཐེག་དམན་གྱི་ཡུལ། ཐའི་ལེན་རེད། ཤྲི་ལང་ཀ་རེད། འབར་མ་རེད། ག་ས་ག་ལ་ཁྱབ་ཡོད་རེད། ཐེག་པ་ཆེན་པོའི་བསྟན་པ་ཆ་བཞག་ཡོད་ན་རྒྱ་ནག་དང་རི་པིན་དང་ཝེ་ཏི་ནམ་དུ་བ་དར་ཡོད་རེད། དེ་ཡིན་ནའི་ད་གསང་སྔགས་ཀྱི་ཉམས་ལེན་ཆ་ཤས་ཆ་ཤས་དེ་འདྲ་རི་པིན་དང་དུ་བ་ལས་འདུག་མི་སྐྱོ་ཟེར་ལབ་གང་ལྟར་ཁོ་རང་ཚོའི་ཆོས་ལུགས་ཡོད་རེད། དེ་ཚོ་རེད། དེ་སྔགས་གཙོ་བོ་རེད། རེད། དེ་ཡིན་ནའི་ཐེག་པ་ཆེན་པོའི་བར་དུ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་འདུལ་བའི་ཉམས་བཞེས་ཡོད་པ་དེ་འདྲའི་ཆ་ཚང་པ་ཅིག་བོད་བརྒྱུད་ནང་བསྟན་ལ་མ་གཏོགས་བྱུང་ཡོད་མ་རེད། དེ་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་གནང་པ་དེ་བདེན་པ་རེད། དེ་ཙང་དེའི་གི་ངོ་བོ་དེ་གང་ལྟར་ཅིག་བླ་མ་ཅིག་གི་མཚན་སྙན་གྲགས་ཡོད་དེ་ཉིད་བླ་མ་ཅིག་གི་ལོ་རྒྱུས་ཀྱི་མི་རིགས་ཅིག་གི་ཐོག་མི་སྣ་ཅིག་གི་ཐོག་ནས་དེའི་སྐུ་ཚེ་དང་ཨ་ནི་གསན་བསམ་གནང་སྟངས་དང་དེ་འདྲའི་གི་ཐོག་ནས་ཨ་ནི་ཡང་ཞར་ལ་ཡ་ཨ་ནི་བོད་བརྒྱུད་ནང་བསྟན་དེ་དངོས་གནས་དྲང་གནས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་པ་ཅིག་རེད། ད་ནི་སྐྱབས་མགོན་རིན་པོ་ཆེས་བཀའ་གནང་པ་དེ་གི་དེ་ལ་ཡ་ཅིག་གོ་བ་ལེན་ཐུབ་ཡ་ཅིག་ད་དེ་ངས་ཨིན་ཇི་ནང་བྲིས་པས་ན་བོད་པ་གཞོན་པ་མང་པོ་ཅིག་དེང་རབས་ག་ད་ཕྱི་ལོགས་འཚར་ལོངས་བྱེད་མཁན་མང་ཆེ་ནི་བོད་ཡིག་ལས་ཨིན་ཇི་ཀློག་ན་གོ་བདེ་བདེ་ཡོད་རེད། ད་དེ་ཅིག་ཕྱོགས་གཅིག་ནས་བཤད་པ་ན་དེ་ཅིག་ད་ངོ་ཚ་དགོས་ཡ་ཅིག་སྐད་ཆ་ཅིག་ད་ཆགས་ཀྱི་འདུག་དཔེར་ན་ངའི་ཕྲུ་གུ་དེ་ཚོ་ཆ་བཞག་པ་ན་བོད་ཡིག་ཀློག་ཐུབ་ཀྱི་མ་རེད། དེ་ག་ད་དཔེ་ཆ་ཙག་ག་ཙིག་ག་ཅིག་ཁ་འདོན་བྱེད་ཡ་ཅིག་མ་གཏོགས་ཀློག་ཐུབ་ཀྱི་མ་རེད། དེ་ཡིན་ནའི་ད་ཅིག་ཨིན་ཇིའི་ཐོག་ནས་ཅིག་ཡོད་ན་ད་མང་པོ་ཅིག་གི་བོད་པ་གཞོན་པ་ཚོ་ཡིན་ནའི་ཀློག་ཐུབ་ཀྱི་རེད་པ། ད་ཚེ་ངའི་འདིའི་རེ་བ་འདི་ལ་ཡ་ཅིག་ང་རང་ཚོ་བོད་པ་ཚོ་རྗེ་རིན་པོ་ཆེ་ལབ་དུས་ག་ལམ་སང་ཅིག་ཐལ་མོ་སྦྱར་བྱས་རྩ་ཆེན་པོ་བརྩི་ཡ་གི་དེའི་དམིགས་ཡུལ་ཙམ་ལ་མ་བཞག་པ་བྱས་བྱས་དངོས་གནས་དྲང་བྱས་ན་ལོ་རྒྱུས་ཀྱི་མི་སྣ་གལ་ཆེན་ཅིག་ཡིན་པ་ཅིག་དང་ཨ་ནི་གང་ལྟར་ང་རང་ཚོ་ནང་བཞིན་གྱི་མི་དཀྱུས་མ་ཅིག་གི་ཐོག་ནས་ཐོག་མར་སྐུ་ལས་བསྐྱོན་པ་དང་ཉམས་བཞེས་གནང་པ་དང་ཨ་ནི་ལྟ་བའི་ཐོག་ལ་དཔྱད་པ་གནང་པ་དེ་གི་དེ་ཁོ་ཅིག་གསལ་པོ་རུ་ཆགས་ཐུབ་ན་ཟེར་ངའི་དམིགས་ཡུལ་འདི་ཡིན། ད་གཙོ་བོ་གང་ལྟར་དེ། ད་ང་རང་ཡང་དགེ་ལུགས་པ་རེད། སྔས་མ་དགའ་ལྡན་གྲྭ་ལོག་རེད། དགའ་ལྡན་གྲྭ་པ་བྱས་མྱོང་ཡིན་ཙང་རྗེ་རིན་པོ་ཆེ་ལ་དངོས་གནས་དྲང་གནས་སྙིང་ནས་ཐག་པ་ནས་དད་པ་ཡོད་རེད། དུས་རྒྱུན་དུ་གང་ལྟར་དགའ་ལྡན་ལྔ་བརྒྱ་མ་འདོན་བྱས་མིག་བཙུམ་མ་བསགས་དད་པ་ཡོད་མཁན་གྱི་མི་ཅིག་རེད། དེ་ཡིན་པའི་ཆ་ནས་མི་འདི་རང་ལུགས་དེ་མ་བརླག་པ་བྱེད་དགོས་རེད་བ། ད་རང་ལུགས་དེ་མ་བརླག་པའི་སྟེང་ནས་ཨ་ནི་ཡང་ཅིག་རྣམ་དཔྱོད་ཀྱི་ཐོག་ནས་དཔྱད་པ་བྱེད་དགོས་ཡ་དང་འདི་གི་དེ་ངས་ད་གཙོ་བོ་ག་ད་ཅིག་མཐའ་གཉིས་ལ་མ་མཆོང་པ་ཅིག་བྱས། ད་ང་རང་ཚོ་སྔས་མ་གི་སྲོལ་རྒྱུན་གྱི་རྣམ་ཐར་དེ་ནི་ཡང་དཔེ་དད་པའི་མཇུག་ལ་ཡ། མཇུག་ཐག་ཆོད། ཨ་ནི་མ་གཞི་རྣམ་ཐར་དད་པའི་འཇུག་ངོགས་ཀྱི་མཚན་ཁོ་རང་ལས་དད་པའི་འཇུག་ངོགས་ཟེར་གྱི་རེད་བ། ད་ཡང་ཚུར་སྣང་ངོ་དེ་ནུབ་ཕྱོགས་པ་ཅིག་བྲིས་པས་ན་ཡང་དཔེ་མི་དཀྱུས་མ་རང་གི་འདུ་ཤེས་བྱས་བྱས་ཡང་བྲིས་ཡོང་གི་རེད་བ། ད་དེ་མ་ཡིན་པ་ཅིག་ད་དཀྱིལ་གྱི་བར་གནས་ཅིག་དབུ་མའི་ལམ་གྱི་ཅིག་གི་ཐོག་ནས་དེང་རབས་ཀྱི་ལྟ་སྟངས་དེ་ཚང་པ་བྱས། ཡང་ཅིག་དངོས་གནས་དྲང་གནས་མི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་དངོས་གནས་དྲང་གནས་དཔེ་ང་རང་ཚོའི་ཆོས་དད་ཡོད་མཁན་མི་གཅིག་གི་བསམ་བཏང་སྟངས་ཀྱི་ཐོག་ནས་གྲུབ་པའི་གོ་འཕང་མཐོན་པོ་གཤེགས་པ་དང་ཨ་ནི་གཤེགས་པའི་ལམ་དེ་ག་འདྲས་བྱས་ནས་བཙལ་བ་དང་དེ་གའི་དེ་འདི་ནང་ཚང་པ་བྱས་བྱས་ད་དམིགས་ཡུལ་དེ་འདྲས་ཅིག་གི་ཐོག་ནས་བྲིས་པ་དང་། བྱས་ཙང་ད་ལྟ་དགེ་བཤེས་ལགས་ཀྱིས་ལྗགས་རྩོམ་གནང་བའི་ད་ལྟ་དེ་རྗེ་རིན་པོ་ཆེ་མཛད་རྣམ་འདི་གི་ད་མ་ཅིག་ལེའུ་ཟེར་དགོས་རེད། ད་ས་བཅད་མ་བང་སྒྲིག་སྟངས་དེ་དད་པའི་འཇུག་ངོགས་དང་དེ་ཚོ་དང་མ་འདྲ་བ་བྱས་ནས་ད་དཔེར་ན་དད་པའི་འཇུག་ངོགས་འདུག་པ་ཡིན་ན་ད་ཅིག་ད་གོང་མཚུངས་ནང་བཞིན་ད། ག་སོགས་མཁས་གྲུབ་ཅིག་སོ་སོའི་གི་བླ་མའི་གི་རྣམ་ཐར་བྲིས་ཡས་དེ་ད་སློབ་མའི་གི་འགན་རུ་ཅིག་དང་དེ་འདྲའི་བྲིས་པའི་ཅིག་གནས་སྟངས་བྱུང་ནས་བྱུང་བསྡད་ཡོད་རེད་བ། ད་དགེ་བཤེས་ལགས་ད་ལྟ་མཛད་རྣམ་བྲིས་གནང་ཡས་དེའི་གི་ལེའུ་བང་སྒྲིག་དེ་གི་དེ་སྤྱིར་བཏང་འདུག་ཅིག་གི་ བོད་པའི་གི་དེབ་དང་དེ་འདྲ་ཀློག་མ་མྱོང་གི་མི་ཅིག་འདུག་ཀློག་པ་ཡིན་ན། མི་སྒེར་པ་གཅིག་གི་ལོ་རྒྱུས་ཅིག་མ་ད་ཐོག་མར་འཁྲུངས་པ་ནས་མ་སློབ་གཉེར་གནང་བ་ནས་མ་ཨ་ནི་དགོངས་པ་གཞན་དོན་གཤེགས་པའི་བར་གྱི་དེའི་བར་དུ་དེ་མ་ད་ལེའུ་འབྲི་སྟངས་འདི་ཡང་མ་འདྲ་བྲིས་གནང་འདུག་བ། དེ་གི་ཁོ་ཅིག་ཁྱད་ཆོས་འདི་གཙོ་བོ་ག་རེ་ཅིག་འབུར་འདོན་གནང་གི་ཡོད་ན། ད་གཙོ་བོ་དེ་ད་ལྟ་ད་ཡིན་ནའི་དེ་ངས་དེ་རྣམ་ཐར་དངོས་གཞི་འགོ་མ་བཙུགས་གོང་ནས་སྔོན་གླེང་ཅིག་ཡོད་རེད། ད་སྔོན་གླེང་དེ་རྒྱབ་ལྗོངས་ཀྱི་གནས་ཚུལ་དེ་རེད། གང་ལྟར་རྗེ་རིན་པོ་ཆེ་ཆ་བཞག་པ་ཡིན་ན། རྗེ་རིན་པོ་ཆེ་ཕེབས་པའི་སྐབས་དེ་དེ་དུས་ནས་གང་ལྟར་ཅིག་བསྟན་འགྱུར་དང་བཀའ་འགྱུར་ཕྱོགས་སྒྲིག་བྱས་ཚར་བ། ཐོག་མར་ད་ནི་བཅོམ་ལྡན་རེ་རེ་གི་སྐུ་དུས་ནས་རེ་རེ་གི་སློབ་མ་ཚོས་བསྒྲིགས་ན། མཐའ་མའི་གཏན་འབེབས་དེ་བུ་སྟོན་རིན་པོ་ཆེ་གནང་བྱས་བཀའ་འགྱུར་བསྟན་འགྱུར་ཆ་ཚང་བསྒྲིགས་ཚར་རེད། དེའི་གོང་ལ་ཡང་བོད་ཀྱི་ཆོས་བརྒྱུད་ཆེན་པོ་རྙིང་མ་བཀའ་གདམས་ས་སྐྱ་བཀའ་བརྒྱུད་དེ་དེ་གཏན་འབེབས་གྲུབ་པ་རེད། དེ་ཡིན་ཙང་དེའི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཨ་ནི་ཐོག་མར་ཆ་བཞག་པ་ཡིན་ན་བོད་ཀྱི་གང་ལྟར་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བཟུང་སྟེ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ལ་ཡང་བོད་ལ་བསྟན་པ་དར་སྟངས་རེད། ཨ་ནི་ལྷག་པར་དུ་ཨ་ནི་ཆོས་སྐྱོང་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡང་ཅིག་རྒྱ་གར་ནས་གང་ལྟར་ལེགས་སྦྱར་གྱི་སྐད་གཙོ་བོ་ལེགས་སྦྱར་གྱི་སྐད་ནས་གསུང་རབ་མང་པོ་ཅིག་ཆེད་དུ་གཉེར་ནས་སྒྲ་སྒྱུར་སྡེ་ཚན་བཙུགས་བྱས་གཏན་འབེབས་གནང་ཡོད་རེད། ཨ་ནི་ལྷག་པར་དུ་རྔོག་ལེགས་ལྡན་ཤེས་རབ་ཕེབས་བྱས་གང་ལྟར་བོད་ལ་མཚན་ཉིད་རིག་པའི་ལམ་ལུགས་དེ་སྤེལ་གནང་བ་རེད། གཞུང་ཆེན་པོ་མང་པོ་ཅིག་ཁོ་རང་བསྒྱུར་གནང་། ཨ་ནི་གཞུང་རེ་རེ་ལ་ཡང་བསྡུས་དོན་རེ་བརྩམས། ཨ་ནི་ཡང་ཚད་མའི་གཞུང་འགའ་ཤས་ལ་ཡང་འགྲེལ་བ་ཡང་བརྩམས། ཕར་ཕྱིན་དུ་ད་ལྷག་པར་དུ་ཕར་ཕྱིན་དང་ཚད་མའི་ཐོག་ལ་ཡང་རྔོག་ལེགས་ལྡན་ཤེས་རབ་ཀྱིས་ཞེ་པོ་ཅིག་མཛད་རྗེས་གནང་བྱས། ད་ཁོ་རང་རྒྱ་གར་ལ་ལོ་མང་པོ་བཞུགས་པ་རེད། ལྷག་པར་དུ་དེ་དུས་ཀ་ཤི་མིར་ལ་ཡང་ཁ་ཆེ་ཀ་ཤི་མིར་ལ་ཡང་ནང་པའི་བསྟན་པ་ཤུགས་ཆེན་པོ་དར་བའི་སྐབས་རེད། འདི་བ་སློབ་གཉེར་སྐྱོན་བྱས། ད་དུས་ཚོད་དེ་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཡང་ངས་སྔོན་གླེང་ངོ་སྤྲོད་གནང་ཡོད། དེ་ག་འདྲ་ཅིག་བོད་ཀྱི་ལོ་རྒྱུས་དང་ཨ་ནི་བོད་ཀྱི་ནང་བསྟན་ག་འདྲ་ཆོས་བརྒྱུད་ནང་བསྟན་ག་ཚོད་དེ་ནང་བསྟན་ཆོས་བརྒྱུད་དེ་གི་དེ་རྗེ་རིན་པོ་ཆེ་ཕེབས་པའི་སྐབས་ལ་ཡང་ག་འདྲ་སེ་ཡོད་མ་ཡོད་དང་། ལྷག་པར་དུ་ཨ་ནི་ཆབ་སྲིད་ཀྱི་གནས་སྟངས་དེ་དེ་དུས་1354་ལོ་ལ་ཡང་ཕག་གྲུ་རྟ་ཡི་ཟུར་དུ་བྱང་ཆུབ་རྒྱལ་མཚན་གྱིས་ཨ་ནི་ག་འདྲ་ཕག་གྲུའི་དེ་རྒྱལ་ཁབ་ད་རྒྱལ་ཁམས་དབུ་བཙུགས་ཡ་འགོ་བཙུགས་པ་རེད་བ། བཙུགས་བྱས་ག་འདྲ་བོད་དབུས་ལ་དེ་གོང་ལ་ས་སྐྱ་རེད། ད་ས་སྐྱ་ནས་ཚུར་དབང་ཆ་དེ་ཕག་གྲུས་བཞེས་བྱས་ཨ་ནི་བོད་ལ་ཡ་ཕག་གྲུའི་དབང་སྒྱུར་གྱི་དུས་ཚོད་དབུ་བཙུགས་པ་དང་། ཨ་ནི་རྗེ་རིན་པོ་ཆེ་སྐུ་བལྟམས་ཡ་དེ་1357་ལོ་རེད། 57་སྐུ་བལྟམས་པའི་སྐབས་ལ་བོད་དབུས་ལ་ཡ་ཕག་གྲུའི་གཞུང་བཙུགས་ཚར་བ། དུས་ཚོད་དེ་ཡང་གནད་འགག་ཡོད་རེད། གང་ཡིན་ཟེར་ན་ཕྱོགས་གཅིག་ནས་དཔེར་ན་འཇམ་མགོན་ག་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གསན་བསམ་སློབ་གཉེར་གནང་པའི་སྐབས་ལ་ཡ་སློབ་གཉེར་སྐྱོན་ས་ཤུགས་ཆེ་ནས་བཀའ་གདམས་ཀྱི་ཆོས་སྡེ་དེ་གི་དེ་རེད། འདི་དང་མཉམ་པོ་ལ་ཡ་གྲྭ་སྐོར་སྐྱོན་ས་དེ་གི་དེ་ས་སྐྱ་དུ་བ་ལས་ཕེབས་པ་རེད། བླ་མ་ཆ་བཞག་པ་ཡིན་ན་མཚན་ཉིད་ཀྱི་བླ་མ་ཤུགས་ཆེ་ཤོས་དེ་ས་སྐྱའི་མཁས་པ་རེད་མདའ་བ་ཆེན་པོ་རེད། ད་ཚུར་རྒྱབ་ལྗོངས་ཀྱི་གནས་ཚུལ་དེ་སྔོན་ལ་ཡ་ཞུས། དངོས་གཞི་རྣམ་ཐར་བྲིས་པའི་སྐབས་ལ་ཡ་ཨ་ནི་དེང་རབས་ཀྱི་རྣམ་ཐར་བྲིས་པ་ནང་བཞིན་བྱས་བྱས་ཐོག་མར་འཁྲུངས་པ་དང་ཨ་ནི་མི་གའི་འཁྲུངས་པའི་སྐབས་ཀྱི་སློབ་གཉེར་སྐྱོན་སྟངས་དང་། དེ་ནས་མི་ནས་ཡ་གང་ལྟར་དེ་ཨ་མདོ་ནས་ཚུར་ལྷ་ས་ལ་ཡ་བོད་དབུས་ལ་ཕེབས་པ་རེད། བོད་དབུས་ལ་ཕེབས་པའི་སྐབས་ལ་ཡ་ད་དེ་དུས་ཞབས་ཐང་ཕེབས་དགོས་དུས་ག་ལ་འབྲི་གུང་གི་འབུལ་སྡུད་དེ་ཅིག་མཉམ་པོ་ཕེབས་བྱས་གང་ལྟར་ཟླ་བ་བདུན་བརྒྱད་འགོར་གནང་འདུག་བ། དེ་ཚོའི་སྐོར་དེ་ངས་གང་ལྟར་དེང་རབས་ཀྱི་བྲིས་སྟངས་ཀྱི་ཐོག་ནས་ཨ་ནི་དུས་ཀྱི་དང་ཨ་ནི་ཡང་ལྷག་པར་དུ་དམིགས་བསལ་བརྗོད་བྱ་བྱེ་བྲག་པ་བརྗོད་ན་ཁོ་རང་རང་ལ་ཡང་ལོགས་སུ་བརྗོད་བྱ་བྱས་བྱས་དཔེར་ན་འོལ་དགའ་ལ་སྒྲུབ་པ་སྐྱོན་ཡ་དང་རྩིས་འབྲི་དེ་ཡང་ཁོ་ལོགས་སུ་སྡེ་ཚན་ལོགས་སུ་བྱས། ཨ་ནི་ལྷག་པར་དུ་རྗེ་བཙུན་འཇམ་དཔལ་དབྱངས་ཞལ་གཟིགས་བྱུང་བ་ཡིན་ཙང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་གཟིགས་ལབ་དུས་ག་ད་རྗེ་རིན་པོ་ཆེ་གསུང་ཆིག་རྩོམ་མང་པོ་ཅིག་ལ་ཡང་འཇམ་དབྱངས་བླ་མ་འཇམ་དབྱངས་བླ་མ་ཟེར་བྱས་རྗེ་བཙུན་འཇམ་དཔལ་དབྱངས་ལ་ཡང་བླ་མ་རང་གི་འདུ་ཤེས་ཐོག་ནས་ཆེ་བསྟོད་ཕྱག་འཚལ་དང་མཆོད་བསྟོད་དེ་ཚོ་ཡོད་རེད། ད་རྩིས་འབྲི་དེ་ཡང་ཁོ་དེང་རབས་ཀྱི་གློག་བརྙན་ཚོ་ལ་ཡང་ཨ་ནི་མི་མེད་མཁན་གྱི་བླ་མ་ག་འདྲ་བྱུང་དགོས་རེད་ཟེར་ད་དོགས་པ་སྐྱེ་གི་རེད་བ། ད་དེའི་སྐོར་ལ་ཡང་དམིགས་བསལ་གྱི་གང་ལྟར་ལེའུ་ལོགས་སུ་ཡོད་རེད། ད་དེ་གའི་དེ་ངས་དེ་ཐོག་མར་མ་བསམ་བློ་བཏང་བྱས་སྒྲོམ་སྒྲིག་བྱས་ད་གང་ལྟར་ཅིག་མཛད་པའི་ནང་ལོགས་ལ་ཡང་དམིགས་བསལ་གྱི་དོ་སྣང་བྱེད་དགོས་ས་དེ་གའི་དེ་ཡང་ལེའུ་ལོགས་སུ་བྱས། ཨ་ནི་དུས་ཀྱི་རིམ་པའི་ཐོག་ནས་མར་གོ་རིམ་མར་བསྒྲིགས་འདུག་བྱས་བྱས་ངས་དེ་བྱས་ཡིན་ལགས། དེ་ནས་དགེ་བཤེས་ལགས་ད་ལྟ་དེ་མཛད་རྣམ་འདི་འདུག་སེ་མར་ཅིག་ཀློག་ཡོང་དུས་ཙ་ནས་སྤྱིར་བཏང་ད་ལྟ་ཁོང་ཚོ་ནས་ཅིག་ད་ཅིག་ལེ་ཚན་སོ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 ་རྗེ་རིན་པོ་ཆེ་གི་བསླབ་པ་སློབ་གཉེར་གནང་སྟངས་དང་སྒྲུབ་པ་ཉམས་ལེན་གནང་སྟངས་དང་ད་དེ་གས་དེ་དཔེར་ན་ཅིག་ཆ་ཚང་མར་བང་བསྒྲིགས་ནས་དེ་ལེ་ཚན་ད་ལེའུ་ཟེར་དགོས་རེད་བ། ལེའུ་རེ་རེ་བཞིན་མ་འདུག་དེའི་ནང་ལ་ཡང་དགེ་བཤེས་ལགས་ཅིག་ད་ཅིག་འབུར་འདོན་རོབ་གནང་ཡས་ཅིག་དེ་ལྷ་སའི་སྨོན་ལམ་དེ་ཐོག་མར་ག་འདྲའི་གསར་གཏོད་གནང་ཡོད། གསར་གཏོད་གནང་བའི་སྐབས་ལ་ཡང་རྗེ་རིན་པོ་ཆེ་གི་ཐུགས་རེ་དེ་ཚོ་ག་འདྲའི་རེ་བཅངས་ཡོད་མེད། ད་ག་ནང་བཞིན་ཨ་ནི་དགའ་ལྡན་ཕྱག་བཏབ་པའི་དང་དེ་གས་དེ་ཕྱག་བཏབ་པའི་གི་སྐབས་ལ་ཡང་ཕྱག་བཏབ་པའི་གི་གནས་སྟངས་ག་འདྲ་ཆགས། དེ་གས་དེ་འདི་ནང་ལ་ཞིབ་ཚགས་པོ་ཞེ་པོ་ཅིག་བཀོད་གནང་འདུག་བ། སྤྱིར་བཏང་བླ་མའི་གི་རྣམ་ཐར་ཚོ་དེ་འདྲའི་ཡང་ཞེ་དྲག་ཞེ་དྲག་མཇལ་མེད་པ་ཅིག་བསྟོད་པ་ཞེ་པོ་ཅིག་ཡོད་པ་ཞིག་དང་དེ་འདྲ་ཡོད་དུས་ཙང་ནས་དེ་ཅིག་གི་བྱེད་དུས་མ་འདྲ་ར་ཞིག་བྱས་འདི་དགེ་བཤེས་ལགས་འདི་དགོངས་པ་ཞིག་ག་རེ་བཞེས་ན། ད་ངས་དེ་དུས་རྣམ་ཐར་བྲིས་པའི་སྐབས་ལ་ཡ། དེང་རབས་ཀྱི་བྲིས་སྟངས་བྱས་བྱས་ངས་ཞིབ་འཇུག་དཔེ་ཤུགས་ཆེན་པོ་བྱས་པ་ཡིན། ད་ད་ལྟ་དེང་རབས་ཀྱི་མི་གི་རྣམ་ཐར་བྲིས་ག་ད་ཅིག་ལོ་རྒྱུས་བྲིས་པའི་སྐབས་ལ་ཡ། མི་སྣ་ཁོ་རང་རང་གི་ལོ་རྒྱུས་རྐྱང་རྐྱང་མ་ཡིན་པ། དེ་དང་འབྲེལ་བ་ཡོད་པའི་གི་མི་སྣ་ཆེ་ཁག་གཞན་དག་གི་ལོ་རྒྱུས་ལ་བལྟས། ཨ་ནི་ཕར་ཚུར་ཅིག་ཕྱག་བྲིས་གནང་བཞག་པ་དང་དེ་ཚོ་ལ་བལྟས། དེ་ཚོ་དེ་ལྟ་ངས་ཕྱི་རྒྱལ་གྱི་ཞིབ་འཇུག་བྱེད་སྟངས་ནང་བཞིན་བྱས་པ་ཡིན། དཔེར་ན་ཆ་བཞག་པ་ན་རྗེ་རིན་པོ་ཆེ་དང་སྐུ་དུས་མཉམ་པ་ཀརྨ་པ་དེ་རེད། དེ་བཞིན་གཤེགས་པ་རེད། ཀརྨ་པ་རོལ་པའི་རྡོ་རྗེའི་མདུན་ནས་དབུ་སྐྲ་གཙུག་ཕུད་བཞེས་གནང་བྱས་དགེ་བསྙེན་སྡོམ་པ་བཞེས་པ་རེད། ཨ་ནི་དེའི་ཚེ་དེའི་དུས་ཀྱི་དཔེར་ན་དེ་ཕག་གྲུའི་བླ་མ་ཆེ་ཁག་དེ་གྱད་དེ་ད་ནི་དེ་གྲགས་པ་བྱང་ཆུབ། ད་ནི་རྗེ་རིན་པོ་ཆེ་ཞེ་དྲག་ཐུགས་འདྲིས་པོ་རེད། གྲགས་པ་བྱང་ཆུབ་གཞན་རྗེ་རིན་པོ་ཆེ་ལས་དགུང་ལོ་གཅིག་གིས་མ་གཏོགས་བགྲེས་པ་མ་རེད། ཡིན་ནའི་ད་སྔ་ས་ས་ནས་གཤེགས་པ་རེད་བ། སྐུ་གཟུགས་ཡག་པོ་མེད་པ་བྱས་བྱས། དེ་ཚོའི་རྣམ་ཐར་རེད། ཨ་ནི་ཕག་གྲུ་ད་ལྟ་ཏཱའི་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་ཕག་གྲུ་ཐོག་མར་བཙུགས་པ་ཡིན་ཙང་ཡང་ཏཱའི་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཕག་གྲུའི་གནས་ཚུལ་མང་པོ་ཆགས་ཀྱི་ཡོད་རེད། དེ་ནང་བཞིན་དཔེར་ན་ཆ་བཞག་པ་ན་རྩེད་ཐང་དགོན་པ་དེ་དུས་ཕག་གྲུ་གི་མཚན་ཉིད་ཀྱི་སྡེ་ཚན་ལ་བཙུགས་གནང་བ་རེད་བ། བཙུགས་དགོས་པའི་རྒྱུ་མཚན་དང་དེ་གྱད་དེ་ངས་གཡས་གཡོན་གྱི་དཔེར་ན་ཨ་ནི་དེབ་ཐེར་སྔོན་པོ་སྒྲིག་མཁན་གྱི་འགོས་ལོ་ཙཱ་བ་གཞོན་ནུ་དཔལ་ཁོ་རང་བཀའ་བརྒྱུད་པ་རེད་དེ་རྗེ་རིན་པོ་ཆེ་སློབ་མ་རེད་བ། ཁོ་རང་གི་རྣམ་ཐར་དེ་ཀརྨ་པ་ཞྭ་དམར་ཆོས་ཀྱི་གྲགས་པས་བྲིས་གནང་ཡོད་རེད། ཞྭ་དམར་ཆོས་ཀྱི་གྲགས་པས་བྲིས། ཨ་ནི་རྗེ་བཙུན་རེད་མདའ་བ་ཆེན་པོ་དེ་རྗེ་རིན་པོ་ཆེ་ལ་ད་བླ་མ་ཡོད་ན་མེད་ན་རེད། རྗེ་བཙུན་རེད་མདའ་བ་ཆེན་པོ་ཁོ་རང་ས་སྐྱ་པ་རེད། ཡིན་ན་རྗེ་བཙུན་རེད་མདའ་བ་ཆེན་པོའི་རྣམ་ཐར་དེ་རྗེས་མ་བོད་ནས་བྲིས་མ་ཅིག་རག་བྱུང་། ཁོ་རང་ད་ནི་དེ་ཞབས་ཕྱི་ཅིག་བྲིས་ཡོད་རེད་ཤག་དེ་ཚོ་བྱེད་དུས་སྐབས་ལ་ད་མཇལ་མྱོང་མཁན་ཅིག་བྲིས་ཡོད་རེད་བ། དེ་ནང་ལོགས་ལ་ཡང་རྗེ་རིན་པོ་ཆེའི་སྐོར་གནས་ཚུལ་མང་པོ་འདུག་ད་ངས་ཡིག་ཆ་དཔེ་ཚང་མ་ཀློག་ལྷག་པར་དུ་ད་ནི་རྗེ་རིན་པོ་ཆེ་རང་གི་གསུང་འབུམ་ད་གང་ལྟར་གནད་ཡོད་གཞུང་ད་པོ་ཏི་19་ཡོད་རེད། ད་ནི་དེ་སྐུ་འབུམ་པར་མ་བྱས་པས་ན་བཀྲ་ཤིས་ལྷུན་པོ་པར་མ་དང་བཀྲ་ཤིས་ལྷུན་པོ་པར་མ་བྱས་ན་པོ་ཏི་18་རེད་དེ་སྐུ་འབུམ་པར་མ་པོ་ཏི་19་རེད། ངས་སྐུ་འབུམ་པར་མ་དེ་གཙོ་བོ་བྱེད་ཀྱི་ཡོད། དག་པོ་འདུག་ད་དེ་གས་དེ་ཆ་ཚང་མར་ལྗགས་ཀློག་ཞུས། ནས་ལྷག་པར་དུ་ད་ནི་རྗེ་རིན་པོ་ཆེ་གི་གསུང་ཐོར་བུའི་ནང་ལོགས་ལ་ཡང་ཕྱག་བྲིས་གནང་བཞག་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཕྱག་བྲིས་གནང་བཞག་པ་དེ་གས་དེ་གས་ཨ་ནི་ཕྱག་བྲིས་གནང་སའི་མི་དེ་གས་དེ་རྩད་གཅོད་བྱས། ཨ་ནི་འདི་གང་ལྟར་ཅི་ཐུབ་ཐུབ་ཀྱི་ལོ་རྒྱུས་རག་གི་འདུག་ན་ལོ་རྒྱུས་འཚོལ། ད་ནི་པཎ་ཆེན་བསོད་ནམས་གྲགས་པའི་དེབ་ཐེར་དམར་པོ་གསར་པ་ཟེར་རྒྱལ་རབས་འཕྲུལ་གྱི་ལྡེ་མིག་ཟེར་འདི་ནང་ལོགས་ལ་ཕག་གྲུའི་ལོ་རྒྱུས་རྒྱས་ཤོས་ཅིག་ཡོད་རེད། དེ་ཚོ་ལ་ལྟ། བཀའ་གདམས་གསར་རྙིང་གི་ཆོས་འབྱུང་རེད། ད་དེ་གས་དེ་དཔེ་དེ་ཨ་ནི་ལྷོ་རོང་ཆོས་འབྱུང་ཟེར་ད་དེ། དེ་གས་དེ་ངས་ད་ཡིག་ཆ་རྙིང་པ་དེ་གས་དེ་ཚང་མ་སྔོག་བྱས། ཨ་ནི་གཅིག་འབུར་ཐོན་རེ་ཞིག་ཤར་ཡོང་གི་རེད་བ། ད་དེ་དཔེར་ན་ཆ་བཞག་པ་ན་ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་རེད། ལྷ་ས་སྨོན་ལམ་ཆེན་མོ་དེ་བཙུགས་དགོས་ཡ་དེ། ལྷ་ས་སྨོན་ལམ་ཆེན་མོ་མ་ཚུགས་གོང་ནས་རྗེ་རིན་པོ་ཆེ་གིས་སྨོན་ལམ་གྱི་སྟ་གོན་གྱི་བཟོ་འདྲ་ཅིག་ཐེངས་མ་གཉིས་གནང་ཡོད་རེད། གཅིག་དེ་རྭ་སྒྲེང་གནང་། གཅིག་དེ་མ་གི་རྫིང་ཕྱི། བྱམས་པའི་ལྷ་ཁང་མདུན་ལ་ཡང་རྒྱས་པོ་གནང་ཡོད་པ་དེ་དུས་དབུ་ཚུགས་ཡོད་རེད། ད་སྨོན་ལམ་ཆེན་མོ་ཚུགས་པའི་སྐབས་ལ་རྗེ་རིན་པོ་ཆེ་གི་དགོངས་པ་དེ་འདི་རེད་ཤག་ད་དེ་དུས་བོད་ལ་ཡང་ང་རང་ཚོའི་བོད་བརྒྱུད་ནང་བསྟན་གྱི་ཆོས་སྡེ་ཆེ་ཁག་ཚོ་གཙོ་བོ་གཙོ་བོ་སོ་སོའི་བརྒྱུད་པའི་བླ་མ་ལ་རྩལ་འདོན་ཞེ་པོ་བྱས། ཨ་ནི་གཅིག་དཔེར་ན་ང་རང་ཚོ་ད་དེ་བླ་མ་ལ་ཞེ་པོ་བརྩི་གི་ཡོད་ཙང་ཨ་ནི་འདི་སོ་སོའི་གི་བརྒྱུད་པ་དེ་རྩལ་འདོན་བྱས་ཏེ་བྱས་སྐབས་མང་པོ་ལ་ཡང་བཅོམ་ལྡན་འདས་དེ་ཡང་ཅི་ས་བ་ས་ལས་འགྲོ་ལས་འགྲོ་བྱེད་ཀྱི་འདུག་བ། དེ་སྤྱི་པའི་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་བཅོམ་ལྡན་འདས་དང་རྒྱན་དྲུག་མཆོག་གཉིས་དང་དེ་ཡི་དེ་རྒྱ་གར་མཁས་པ་དེ་ཡི་ད་རྗེ་རིན་པོ་ཆེ་གི་ཐུགས་ཤུགས་སྐྱོན་ས་ཡོད་ན་མེད་ན་ཅིག་དེ་བོད་བརྒྱུད་ནང་བསྟན་ལ་ཡང་སྤྱི་ཁྱབ་ཀྱི་ཚུལ་དུ་གལ་ཆེན་པོ་ཡིན་པའི་གི་ཨ་ནི་རྒྱ་གར་མཁས་པ་ལ་ཆེ་མཐོང་དང་རྒྱ་གར་མཁས་པའི་གཞུང་རྩལ་འདོན་གནང་ཡ་དང་གཅིག་བྱས། ལྷག་པར་དུ་དེ་སྟོན་པ་བཅོམ་ལྡན་འདས་ཉིད་ལ་ཡང་དམིགས་བསལ་གྱི་དད་པ་དང་སྨོན་ལམ་བྱེད་སའི་གི་དམིགས་ཡུལ་རྩལ་འདོན་གནང་ཡ་དེ་གཅིག་དེ་འདི་རེད་ཤག་ད་ནི་དཔེར་ན་ལྷ་ས་ཆ་བཞག་པས་ན་གང་ལྟར་དེ་སྨོན་ལམ་དེ་བྱས་པའི་སྐབས་ལ་ལྷ་སའི་ཇོ་བོ་ལ་ཡང་དབུ་རྒྱན་འབུལ་ཡ་དང་། འདི་གས་དེ་ག་ད་ནི་དེ་བསྟོད་པ་སྐབས་གསུམ། བསྟོད་པ་སྐབས་གསུམ་མ་བརྩམས་བྱས། གང་ལྟར་བཅོམ་ལྡན་འདས་ལ་དམིགས་བསལ་གྱི་དེ་བསྟོད་པ་ཁ་ཤས་བརྩམས་གནང་ཡོད་རེད། ཨ་ནི་སྨོན་ལམ་ཆེན་མོ་བསྒྲིགས་པའི་སྐབས་ལ་ཞལ་འདོན་འདོན་ཡ་དེ་གང་ལྟར་ཅིག་ཆོས་བརྒྱུད་ཚང་མ་གི་ཁས་ལེན་ཡ་གི་བཀའ་འགྱུར་དང་བསྟན་འགྱུར་ནང་ལོགས་ནས་ཚུར་བསྒྲུགས་བྱས། ཨ་ནི་ཆོས་ཚན་བཟོས་གནང་འདུག་དམིགས་བསལ་བཟོས་གནང་། ད་བསྔོ་བ་འདི་གསར་རྩོམ་གནང་། ད་དེ་ཚོ་དེ་དཔེ་དགོངས་པ་རྒྱ་ཆེན་པོ་བཞེས་ཤག་ཅིག་ས་སྐྱ་པ་ཚོ་ཡིན་ནའི་འདི་བཀའ་བརྒྱུད་དཔེ་ཆ་རེད་བསམ་ལབ་མ་དགོས་བྱས། བཀའ་བརྒྱུད་པ་ཚོ་ཡིན་ནའི་འདི་ས་སྐྱའི་དཔེ་ཆ་རེད་ལབ་མ་དགོས་བྱས། བཀའ་གདམས་པ་ཚོ་ཡིན་ནའི་འདི་བཀའ་བརྒྱུད་ད་ས་སྐྱའི་དཔེ་ཆ་རེད་ལབ་མ་དགོས་བྱས། རྙིང་མ་ཚོ་ཡིན་ན་འདི་རེད་ལབ་མ་དགོས་བྱས། སྤྱི་པའི་གང་ལྟར་འདི་སྨོན་ལམ་འདི་ཆེན་མོ་འདི་ཞེ་པོ་ཅིག་དགོངས་པ་བཞེས་གནང་ཤག་ད་དགའ་ལྡན་ཕྱག་བཏབ་ཡ་ཆགས་པས་ན། དགའ་ལྡན་ཕྱག་བཏབ་ཡས་དེ་ཐོག་མར་ད་རྗེ་རིན་པོ་ཆེ་དགོན་པ་དམིགས་བསལ་ཆེན་པོ་ཅིག་ཕྱག་བཏབ་ཡས་ཀྱི་རྩ་ནས་ཐུགས་བཞེད་གནང་མི་འདུག་གང་ལྟར་སྒྲུབ་པ་སྐྱོན་བྱས་གཙོ་བོ་གཙོ་བོ་ཅིག་གནས་དབེན་པ་བསྟེན། གང་ལྟར་རྗེ་རིན་པོ་ཆེ་སྐུ་ཚེ་མང་ཤོས་དེ་ནི་ཤུགས་ཆེ་དབེན་པ་རྐྱང་རྐྱང་བཞུགས་རེད། ད་ནི་དེ་རྗེ་རིན་པོ་ཆེ་ བཀའ་རྩོམ་གནང་བཞག་པའི་གི་མཇུག་བྱང་མཇལ་བ་ཡིན་ན། ལྷག་པར་དུ་ཕྱག་བྲིས་གནང་བཞག་པ་དེ་གྱད་དེ་ལ་མཇལ་བ་ཡིན་ན། ཅིག་གནས་དབེན་པ་བྱས་ནས་ཡང་ན་རྫིང་ཕྱི་རེད། ཡང་ན་འོལ་ཁ་རེད། ཡང་ན་འོལ་ཁ་ཆོས་གླིང་རེད། གང་ལྟར་ཡང་ན་རྟའུ་ར་རེད་འདུག་གང་ལྟར་གནས་དབེན་པ་ཅིག་གི་དབེན་གནས་ཅིག་རྐྱང་རྐྱང་བྱས་ནས་ལྗགས་རྩོམ་གནང་བཞག་པ་ར་སྒྲེང་རེད། དེ་ཚེ་རྗེ་རིན་པོ་ཆེ་དུས་ཚོད་མང་ཆེ་ཅིག་གང་ལྟར་དབེན་པའི་གནས་ལ་བཞུགས་ཤག་དབེན་གནས་ལ་འགྲོ་ཡོད་ས་རེད་བ། ད་ཡིན་ནའི་གང་ལྟར་རྗེས་མ་རྗེས་མ་རིམ་པས་ཕར་ཚུར་ཕེབས་པའི་སྒང་ལ་ཡང་སློབ་མ་མང་པོ་ཞེ་པོ་ཅིག་འདུས་ཡོང་དུས་སྒང་ལ་ཨ་ནི་སྐབས་འགའ་ཤས་ལ་ཡང་བརྒྱ་ཕྲག་ཁ་ཤས་ཅིག་མཉམ་པོ་ཕེབས་ཀྱི་ཡོད་ས་རེད་བ། རྗེ་རིན་པོ་ཆེ་ས་ཆ་གཅིག་ལ་ཡང་ད་གནས་ངེས་མེད་བཞུགས་དུས་སྒང་ལ་ཕར་ཚུར་ཕེབས་བསྡད་ཀྱི་རེད་བ། བཅོམ་ལྡན་འདས་ད་བཅོམ་ལྡན་འདས་ཀྱི་ལོ་རྒྱུས་ད་ནི་ཐེག་དམན་གྱི་གཞུང་ནས་ཡོད་པའི་བཅོམ་ལྡན་འདས་ཀྱི་རྣམ་ཐར་མཇལ་བས་ན་བཅོམ་ལྡན་འདས་ད་ག་རང་རེད་འདུག་བ། ཅིག་དབྱར་གནས་དེ་ཚོ་བྲིས་ཏེ་དུས་ཚོད་རིང་ཤོས་དེ་དབྱར་གནས་དེ་གང་ལྟར་ཁྱིམ་བདག་མགོན་མེད་ཟས་སྦྱིན་གྱི་ཟས་སྦྱིན་གྱི་ཚལ་ལ་ཡང་བཞུགས་ཡ་དང་མཉན་ཡོད་དང་ས་གནས་ཁ་ཤས་ལ་དབྱར་གནས་དེ་ཟླ་བ་ཁ་ཤས་ཤིག་ས་གཅིག་ལ་བཞུགས་བཞག་མ་གཏོགས་གཞན་ཕར་ཚུར་དཔེ་མདོ་དེ་ཚོ་མཇལ་བས་ན་མདོ་དེ་ཚོ་བྲིས་ཏེ་ས་ཆ་ག་བ་གནང་མ་གནང་དེ་གྱད་དེ་དཔེ་ཕར་ཚུར་ཕེབས་འགྲོ་གི་འདུག་བ། ད་དེ་དུས་ཕེབས་དུས་སྒང་ལ་གང་ལྟར་ཉེ་གནས་ཀྱི་དགེ་སློང་དེ་གྱད་ཚང་མ་མཉམ་པོ་ཕེབས་ཀྱི་རེད་བ། ད་ནི་བོད་ལ་རྗེ་རིན་པོ་ཆེའི་སྐུ་ཚེ་མཛད་པ་དེ་བཅོམ་ལྡན་འདས་འདྲ་པོ་འདྲ་པོ་བྱུང་ཤག་ཕར་ཚུར་གང་ལྟར་གནས་ངེས་མེད་བྱས་ཕེབས། ཨ་ནི་རིམ་པས་སློབ་མ་མང་པོ་འདུས་ཡོང་དུས་སྒང་ལ་ཨ་ནི་སྐབས་འགའ་ཤས་ལ་གསུང་ཆོས་གནང་དུས་སྒང་ལ་དཔེ་གྲྭ་པ་700 800 སྟོང་ཕྲག་དེ་འདྲ་འཛོམས་ཡོང་དུས་སྒང་ལ་ཨ་ནི་གསུང་ཆོས་གནང་ས་ལ་ཡང་འཚོ་བ་དེ་ཚོ་དཀའ་ངལ་འཕྲད་བྱས། ཨ་ནི་དེ་དུས་ད་ལྟ་རྒྱལ་ཚབ་རྗེ་དང་སློབ་མ་བགྲེས་པ་ད་ལྟ་འདུལ་འཛིན་གྲགས་པ་རྒྱལ་མཚན་གཉིས་ཀྱིས་ད་རྗེ་རིན་པོ་ཆེ་ལ་ད་དེ་རྩ་ནས་ཡག་པོ་མི་འདུག་ང་ཚོ་ཚ་སྐོར་ཚུགས་མི་འདུག་ཨ་ནི་མི་མང་པོ་ཞེ་པོ་ཅིག་ས་ཆ་གཅིག་ལ་འཛོམས། ཨ་ནི་ག་དུས་ནས་གནས་ངེས་མེད་ཀྱི་འཁྱམ་པོ་ཆགས་བྱས། ད་དེ་ང་རང་ཚོ་རང་གི་རྟེན་གཞི་ཞིག་དགོས་ཀྱི་འདུག་ཟེར་སྙན་སེང་ཞུས་ནས་ཨ་ནི་མཐའ་མ་དེ་དགའ་ལྡན་ཕྱག་བཏབ་ཡ་ཐུགས་གཏན་འཁེལ་བྱས། ལྷ་ས་སྨོན་ལམ་གྲུབ་པའི་གཞུག་གུ་དེ་ཨ་ནི་དགའ་ལྡན་ཕལ་ཆེར་དགའ་ལྡན་ཕྱག་བཏབ་གནང་བ་རེད་བ་གནང་། སྐབས་དེ་དུས་སྤྱི་ཚོགས་ཀྱི་གནས་སྟངས་དང་དེ་འདྲའི་ད་ང་ཚོ་དེ་སྔའི་གི་ད་བླ་མ་སྐྱེས་ཆེན་དམ་པའི་གི་རྣམ་ཐར་ཚོ་འདི་ཞེ་དྲག་མཇལ་ཡ་དཀོན་པོ་འདུག་བ། ད་ལྟ་དགེ་བཤེས་ལགས་ཀྱི་ཕྱག་དེབ་འདིའི་ནང་ལ་ཡ་སྤྱིར་བཏང་རྗེ་རིན་པོ་ཆེ་གི་གསན་བསམ་དང་སློབ་གཉེར་གནང་བ་དང་ད་ག་ནང་བཞིན་སྒྲུབ་པ་ཉམས་ལེན་གནང་བ་དེ་གྱད་ཡོད་པ་གང་ཞིག་ལ། ད་གིན་གོང་དུ་མ་གཞི་རོབ་ཙམ་འགྲེལ་བཤད་བསྐྱོན་དེ་ཡིན་ནའི་སྐབས་སོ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 ་གི་སྤྱི་ཚོགས་ཀྱི་གནས་སྟངས་དེ་གྱད་དེ་དེའི་མཉམ་དུ་ཞོར་ཞོར་ལ་ཡ་བྲིས་གནང་འདུག་འདི་ཡང་གཅིག་གི་དེ་སྔ་བོད་ཀྱི་ལོ་རྒྱུས་ནས་སུ་བྲིས་སྟངས་ནས་ཁ་ཕྱོགས་གསར་པ་ཅིག་ལ་ཡ་ཕེབས་པའི་བཟོ་འདྲ་ཅིག་གནང་འདུག་བ། ལགས་རེད་ལགས་རེད་ལགས་རེད། ད་འདི་ད་ག་འདྲ་བོད་ལ་ཆ་བཞག་པས་ན་ང་ཚོ་དེ་ལོ་རྒྱུས་དེ་ཕྱོགས་གཅིག་ནས་མ་གཞི་བོད་དེ་དཔེ་ཆོས་དད་ཆེན་པོ་ཞེ་པོ་ཅིག་ལུང་པ་ཆགས། གཉིས་ཐད་ནས་ག་འདྲ་ལོ་རྒྱུས་རྣམ་ཐར་བྲིས་མཁན་ཚང་མ་སེར་མོ་བ་གྲྭ་པ་རྐྱང་རྐྱང་ཆགས། ད་མི་གྲྭ་པ་མེད་ནས་དཔེར་ན་དེ་སྔགས་ཀྱི་ཉམས་བཞེས་གནང་མཁན་ཚོ་བྲིས་ནས་ག་འདྲ་ཆོས་པ་ཆགས་དགོས་རེད་བ། ད་དེ་ཆགས་དུས་སྐབས་ལ་ཡང་ལོ་རྒྱུས་བྲིས་པའི་སྐབས་ལ་ཡང་ཆོས་དང་འབྲེལ་བ་རྐྱང་རྐྱང་ཅིག་རྩལ་འདོན་གནང་། ཆོས་དང་དམིགས་བསལ་གྱི་འབྲེལ་བ་མེད་ན་ཨ་ནི་ལོ་རྒྱུས་དེ་ཚོ་ལ་དེ་ཙམ་ཞེ་དྲག་རང་ཐུགས་སྣང་མ་གནང་ཡིན་ཞིག་ད་དེ་སྔ་བོད་ལ་དེ་འདྲ་བྱུང་ཤག་དེ་ཙང་ངས་འདི་ད་གཙོ་བོ་དེ་དེང་རབས་ཀྱི་འབྲི་སྟངས་བསྒྲིགས་པ་ཡིན་ཙང་ད་དེའི་ཚེ་དེའི་དུས་ཀྱི་སྤྱི་ཚོགས་གནས་སྟངས་དང་འདི་གྱད་དེ་མཉམ་པོ་བྱུང་བ་ཡིན་ན་ཨ་ནི་དཔེར་ན་ཆ་བཞག་པས་ན་སྨོན་ལམ་ཆེན་མོ་དེ་དམིགས་བསལ་བྲིས་དགོས་རྒྱུ་མཚན་དེ་སྨོན་ལམ་ཆེན་མོ་གི་ཉི་མ་15་ཡོད་རེད། ཉི་མ་15་འདི་གྱད་དེ་སྦྱིན་བདག་སུས་བྱས་མ་བྱས་འདི་གྱད་དེ་དཔེ་སྨོན་ལམ་ཆེན་མོ་དེ་དུས་ཚོགས་པའི་སྐབས་ལ་ཡང་ལོགས་སུ་དཀར་ཆག་བསྒྲིགས་གནང་འདུག་བ། དེ་དུས་བསྒྲིགས་གནང་ཤག་ད་ནི་རྣམ་ཐར་དད་པའི་འཇུག་ངོགས་ནང་ལ་དཀར་ཆག་ལོགས་སུ་ཡོད་རེད་གསུངས་ཤག་དེ་དཀར་ཆག་དེ་རྗེས་མ་བོད་ནས་པར་ཐོན་ཤག་ད་དེ་ཚོ་བྲིས་པའི་སྐབས་ལ་ཡ་ད་དེ་དུས་སྦྱིན་བདག་ཞུ་མཁན་དེ་གྱད་དེ་རྗེ་རིན་པོ་ཆེ་གིས་གང་ལྟར་ཕྱག་བྲིས་གནང་བཞག་པ་དེ་གྱད་དེ་ཞིབ་འཇུག་བྱས་པའི་སྐབས་ལ་ཡ་ཕྱག་བྲིས་གནང་ས་མང་པོ་ཅིག་དེའི་ཚེ་དེའི་དུས་ཀྱི་དཔོན་པོ་ཆེ་ཁག་དང་སྦྱིན་བདག་ཆེ་ཁག་དང་གང་ལྟར་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་ཤུགས་རྐྱེན་ཡོད་པའི་གི་མི་སྣ་ཆེ་ཁག་རྐྱང་རྐྱང་རེད་འདུག་བ། ཨ་ནི་དགོན་པ་ཆེ་ཁག་རེད། འདི་གྱད་དེ་དེའི་གནས་ཚུལ་དེ་བྱུང་བ་ན་ངས་ཀྱི་ད་རེ་བ་རེད་པ་དེ་ལ་ཡང་རིམ་པས་དེའི་དཔེ་མཚོན་ཆགས་བྱས་བོད་ཀྱི་མཁས་པ་ཆེ་ཁག་དཔེར་ན་འཇམ་མགོན་ས་པཎ་ཆ་བཞག་པ་ན་ས་པཎ་རྣམ་ཐར་དེང་རབས་ཀྱི་ནང་བཞིན་བྲིས་པས་ན་ད་ལྷག་པར་དུ་ས་པཎ་ལ་ཡང་བཤད་རྒྱུ་མང་པོ་ཡོད་རེད། གང་ཡིན་ཟེར་ན་ས་པཎ་རྒྱ་ནག་ཕེབས་རེད་བ། རྒྱ་ནག་ཕེབས། རྒྱ་ནག་རྒྱལ་པོའི་དབུ་བླ་གནང་། ཨ་ནི་བོད་ལ་ཡང་ད་དེ་དུས་རྒྱ་ནག་རྒྱལ་པོ་དེ་དུས་ཡོ་ཝང་གི་སོག་པོ་རེད། ཨ་ནི་བོད་ལ་ཡང་སོག་པོའི་དམག་ཡོང་ཡས་ཀྱི་ཉེན་ཁ་ཡོད་དུས་ག་ལ་བོད་ཀྱི་བླ་མ་ཚོ་ལ་ཡང་ས་པཎ་གྱིས་སྤྱི་ཐོག་ནས་ཕྱག་བྲིས་ཤིག་གནང་བ་རེད་བ། དེ་དམག་མ་བརྒྱབ། ཨ་ནི་མགོ་བཏགས་ཞུས་བཞག་པས་ན་ཨ་ནི་བསྟན་པ་ལ་ཡང་གནོད་ཀྱི་མ་རེད། ཁས་ལེན་བྱས་སོང་ཟེར་བྱས། ཨ་ནི་ས་པཎ་གང་ལྟར་ཨ་ནི་དེ་དུས་མར་རྒྱ་ནག་ཕེབས་པའི་སྐབས་ལ་ཡང་ཕྱག་རོགས་ལ་ཡང་འགྲོ་མགོན་ཆོས་རྒྱལ་འཕགས་པ་ཁྲིད་གནང་ཡོད་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་ས་པཎ་གྱི་འདི་རེད། ཚ་བོ་རེད་བ། རྗེས་མ་འགྲོ་མགོན་ཆོས་རྒྱལ་འཕགས་པ་གང་ལྟར་བོད་ཀྱི་རྒྱལ་པོ་ཆགས་པ་རེད། ད་དེ་ཚོ་བྲིས་ཏེ་ས་པཎ་གྱི་རྣམ་ཐར་བྲིས་པའི་ད་ལྟ་ང་ཚོས་ས་པཎ་རྣམ་ཐར་མཇལ་བའི་སྐབས་ལ་ཡང་ད་ཅིག་ཆོས་ཕྱོགས་ཀྱི་ཐོག་ནས་རྩལ་འདོན་བྱས་བྱས་དེ་མཇལ་བ་མ་གཏོགས་ས་པཎ་གྱི་ཆབ་སྲིད་དང་དེ་ཚོའི་ཐོག་ལ་དམིགས་བསལ་གྱི་ཤུགས་རྐྱེན་ག་འདྲ་ཐེབས་མ་ཐེབས་དང་དགོངས་པ་བཞེས་སྟངས་དེ་ཚོ་དེ་མི་འདུག་ཨ་ནི་ས་པཎ་དང་འབྲེལ་བ་ཡོད་བསྡད་པའི་གི་གང་ལྟར་དེ་སོག་པོའི་ད་རྒྱ་ནག་མ་འོངས་པ་ལ་རྒྱ་ནག་རྒྱལ་པོ་བྱེད་མཁན་ཆགས་པ་རེད། དཔེར་ན་དེ་ད་གོ་དན་གྱི་བརྒྱུད་པ་དེ་རེད། ད་ཐ་མ་ཐ་མ་རེད་པ་དེ་རེད་པ། གང་ལྟར་ཀུབ་ལའི་ཁཱན་རེད། ཀུབ་ལའི་ཁཱན་དེ་ཨ་ནི་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་དང་དམིགས་བསལ་གྱི་འབྲེལ་བ་ཆགས། འགྲོ་མགོན་ཆོས་རྒྱལ་འཕགས་པ་ཀུབ་ལའི་ཁཱན་གྱི་བླ་མ་ཆགས་པ་རེད། ད་དེ་ཚོ་བྲིས་ཏེ་ ཅིག་དངོས་གནས་དྲང་གནས་བྱས་ན་རྣམ་ཐར་དེ་ཚོའི་ནང་ལོགས་ལ་འབུར་ཐོན་དགོས་རེད་བ། ད་དེང་རབས་ད་ངའི་རེ་བ་དེ་ལ་ཡ་འདི་འདྲའི་ཅིག་སྔོན་ལ་བྲིས་བཞག་ན། ད་རྗེ་རིན་པོ་ཆེ་འདི་ང་རང་རྒྱུས་ཡག་པོ་ཡོད་རེད། ཨ་ནི་ཕྱོགས་གཅིག་ནས་དགེ་ལུགས་པ་རེད། དེ་འདྲའི་གི་ཐོག་ནས་དགའ་ལྡན་གྲྭ་ལོག་རེད། ཁོ་འོས་པ་འདུག་བ། ད་ས་པཎ་གྱི་རྣམ་ཐར་དེ་ད་རེ་བ་རྒྱབ་གི། ད་ག་འདྲ་མ་འོངས་པ་ལ་བྲིས་མཁན་མ་བྱུང་ན་ཡང་དུས་ཚོད་བྱུང་ས་ང་རང་གི་བྲིས་འདོད་ཡོད། ད་དེ་འདྲའི་བྱུང་བས་ན་ནི་བོད་ཀྱི་དངོས་གནས་དྲང་གནས་ཀྱི་ཅིག་གི་མཁས་པ་མཁས་གྲུབ་ཆེ་ཁག་དེ་གས་དེ་ཨ་ནི་འཛམ་གླིང་སྤྱིའི་སྡིངས་ཆའི་སྒང་ལ་ཡ་ཅིག་ཧི་སི་ཊོ་རི་ཀལ་ལོ་རྒྱུས་ཀྱི་མི་སྣ་གལ་ཆེའི་ཁོངས་ལ་ཡ་ཚུད་ཐུབ་རེད་བ། གང་ལྟར་གཞན་ཡང་དང་པོ་ནས་དཔེར་ན་རྗེ་རིན་པོ་ཆེ་ད་ནི་ཕྱིས་ཀྱི་རྣམ་ཐར་མང་པོ་ཅིག་ལ་ཡ། ཐོག་མར་འཁྲུངས་པའི་སྐབས་ནས་ཨ་ནི་ལུང་བསྟན་དེ་གས་ཚང་མ་བཀོད་བྱས། ད་དང་པོ་དང་པོ་ནས་དཔེ་བཅོམ་ལྡན་འདས་གང་ལྟར་སངས་རྒྱས་ཀྱི་སྤྲུལ་པ་དང་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་བྱིན་གྱིས་བརླབས་པ་དང་དེ་དང་པོ་དང་པོ་ནས་བཟོས་བཞག་དུས་ག་ལ། ཨ་ནི་དེང་རབས་ཀྱི་མིའི་གློག་བརྙན་ཚོ་དང་པོ་ད་ག་རང་ནས་ཁོ་དད་པའི་ཐོག་ནས་འགྲོ་གི་མེད་དུས་ག་ལ་ཤོག་གུ་གཉིས་ཙམ་ཅིག་ཀློག་བྱས་ཁ་རྒྱབ་བཞག་གི་རེད་བ། དེ་ས་དེ་ངས་འདི་རིམ་པས་བྱུང་པ་ཡིན་ན་གང་ལྟར་དངོས་གནས་དྲང་གནས་ཀྱི་ཅིག་བོད་མི་མི་འབོར་གྱི་ཆ་ནས་མི་ཉུང་ཉུང་རེད་དེ། རིག་གཞུང་དང་ཤེས་ཡོན་གྱི་ཆ་ནས་བོད་ཆུ་ཚད་མཐོན་པོ་རེད། ལྷག་པར་དུ་ད་དུས་རབས་20པའི་དེང་རབས་ཀྱི་ཤེས་ཡོན་ཐོག་ལ་ང་ཚོ་རྗེས་ལུས་ཐེབས་པ་རེད་མ་གཏོགས། དེ་སྔའི་སྲོལ་རྒྱུན་གྱི་ཤེས་ཡོན་སྐབས་ལ་ཡ། ད་ནི་དཔེར་ན་བོད་དུས་རབས་14པའི་རྗེ་རིན་པོ་ཆེ་ཕེབས་དུས་དུས་རབས་14པ་རེད། དུས་རབས་14པའི་ནང་ལོགས་ལ་ཡ། ཡུ་རོབ་ཀྱི་རྒྱལ་ཁབ་མང་པོ་དེ་འདྲའི་གི་ཤེས་ཚད་མཐོ་པོ་མེད་པ། ཡོད་མ་རེད་དེ། ཡེ་ཤུ་གི་གང་ལྟར་དད་པ་ཤུགས་སྣོན་གྱི་འོག་བསྡད་བྱས། ཁོ་རང་ཚོའི་བཤད་སྲོལ་ལ་མུན་ནག་གི་བསྐལ་པ་མུན་ནག་གི་དུས་རབས་ཟེར་ལབ་དགོས་རེད། Dark Ages ཟེར་ལབ་དགོས་རེད། དེ་འདྲའི་འོག་བསྡད་དུས་ང་ཚོ་བོད་ལ་ཡང་སྔོན་དུ་གནས་པའི་ནཱ་ལེནྡྲའི་མཁས་པའི་བཞེད་གཞུང་འདི་གའི་དེ་རྩལ་འདོན་གནང་བྱས་ལྟ་གྲུབ་ཀྱི་ཚད་མཐོ་པོ་སླེབས་ཡོད་རེད་བ། དཔེར་ན་མཚན་ཉིད་རིག་པའི་ཐོག་ནས་བྱས་ཡོང་དུས་སྐབས་ལ་བསྡུས་གྲྭ་རྩོད་སྟངས་འདི་གའི་དེ་ཕྱྭ་པ་ཆོས་ཀྱི་སེང་གེས་གཏན་འབེབས་གནང་བཞག་པ་དེ་དེང་སང་ཕྱི་རྒྱལ་མི་ཚོས་མགོ་ཚོས་ཡོང་དུས་སྐབས་ཁོ་ཚོ་ཞེ་དྲག་ཧ་ལས་ཀྱི་འདུག་བ། ད་ཁོ་དཔེ་ཆུ་ཚད་མཐོ་པོ་རེད། ད་དུས་རབས་12པའི་ནང་དུ་བར་བ། ད་དུས་ཚོད་དེ་ང་རང་ཚོ་རིམ་པས་རིམ་པས་གང་ལྟར་ཅིག་བོད་པ་ཚོས་ངོས་འཛིན་ཐུབ་པ་ཡིན་ན། ད་དུས་ཚོད་ངོས་འཛིན་ཐུབ་ཡ་ལ་ཡ་ཅིག་བླ་མ་དང་མཁས་པ་ཆེ་ཁག་དེ་གི་ལོ་རྒྱུས་དེ་གི་དེ་གང་ལྟར་མི་དཀྱུས་མ་ཅིག་གི་ལོ་རྒྱུས་ཀྱི་ཐོག་ནས་བྲིས་ཐུབ་ན་ཟེར་ད་ངས་དེ་རེ་བ་དེ་ཡིན། ད་ལྟ་དགེ་བཤེས་ལགས་ཀྱིས་ད་ལྟ་དེ་ཕྱག་དེབ་འདི་གི་ངོ་སྤྲོད་ཀྱི་གཤམ་དེ་ལ་ཡ། མཇུག་དེ་ལ་ཡ་འདི་གསུངས་གནང་ཤག་ད་འདི་ངས་དེ་དབྱིན་ཇི་འདི་ཚོ་བོད་ཡིག་ལ་ཡ་ང་རང་གིས་བསྒྱུར་བཞག་པ་ཡིན། ད་ལྟ་ཡོད་ན་གང་ཤེས། དེང་རབས་ཀྱི་མཁས་པ་དང་ལོ་རྒྱུས་སྨྲ་བ་ཚོས་བོད་ཀྱི་ལོ་རྒྱུས་ནང་རྗེ་ཙོང་ཁ་པའི་མཛད་རྗེས་ལ་ཚད་འཛིན་དང་ངོས་འཛིན་ཇི་ལྟར་བྱེད་ཅེས་པའི་དྲི་བ་དེའི་ལན་དེ་ལས་སླ་པོ་ཞིག་ཐེབས་ཁག་པོ་རེད། རེད་རེད། དེ་འདྲ་ཞིག་གསུངས་འདུག་ལགས་རེད་ལགས་རེད། དེ་བྱས་ཙང་འདི་ད་དགེ་བཤེས་ལགས་ཀྱི་ཕྱག་དེབ་དེ་ཆ་ཚང་ད་མ་ཅིག་མཇུག་མ་བསྒྲིལ་བ་ཡིན་ན། ལགས་རེད་ལགས་རེད། ཨ་ནི་ད་རྗེ་རིན་པོ་ཆེ་ཟེར་དེ་ག་འདྲ་ཞིག་རེད། ཚད་འཛིན་བོད་ཀྱི་ད་ལོ་རྒྱུས་ནང་མཁས་པ་ཅིག་ངོས་འཛིན་རེ་བྱས་པ་ཡིན་ན། ད་ང་ཚོ་ནམ་རྒྱུན་བཤད་སྲོལ་ལ་ཡ་ག་ས་ད་སྨོན་ལམ་ད་དེ་ནང་ལ་ཡ་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཟེར་བྱས་དེ་མཁས་པ་ཡོངས་ཀྱི་གཙུག་རྒྱན་ལྟ་བུ་ཅིག་ལ་ཡ་དེ་འདྲའི་ཅིག་ངོ་སྤྲོད་ག་འདྲ་ཞིག་གནང་ཡོད་ན། ད་ལྟའི་རྗེ་རིན་པོ་ཆེ་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཞུ་གི་ཡོད་རེད་ལ། དངོས་གནས་དྲང་གནས་ག་ད་མཚན་དོན་དང་ལྡན་པ་ཆགས་ཀྱི་ཡོད་རེད། རྗེ་རིན་པོ་ཆེ་འཁྲུངས་ས་ཨ་མདོ་རེད། བརྩོན་འགྲུས་ཅན་གྱི་ཨ་མདོ་བ་ཟེར་ནས་བཤད་སྲོལ་ཡོད་རེད་ལ། ཐུགས་རུས་ག་ད་དཔེ་བརྩོན་འགྲུས་ཆེན་པོ་རེད་ཤག་ཨ་ནི་ལྷག་པར་དུ་ག་ད་ཐུགས་རིག་རྣོ་པོ་ཞེ་པོ་བྱས། དེ་ལྟར་དེ་གའི་དེ་རྗེ་རིན་པོ་ཆེའི་སློབ་མ། ལྷག་པར་དུ་ད་ལྟ་བཀའ་བརྒྱུད་ཀྱི་ཕག་གྲུའི་ད་ལྟ་རྒྱལ་པོ་གྲགས་པ་རྒྱལ་མཚན་གྱི་སྐུ་མཆེད་སྤྱན་སྔ་བསོད་ནམས་རྒྱལ་མཚན་ཟེར་མཁན་ཞིག་རེད། སྤྱན་སྔ་བསོད་ནམས་རྒྱལ་མཚན་དེ་རྗེ་རིན་པོ་ཆེའི་སློབ་མ་གལ་ཆེ་ཞིག་ཆགས་བྱས། ཁོ་རང་གིས་རྗེ་རིན་པོ་ཆེའི་སྐུ་མདུན་ནས་གསུང་ཆོས་མང་པོ་ཞུས། ཨ་ནི་དེ་རྗེ་རིན་པོ་ཆེ་གི་ཅིག་ཐུགས་གཤིས་ག་འདྲ་ཡོད་མ་ཡོད་དང་། ཨ་ནི་སྐུ་གཟུགས་ཀྱི་ག་འདྲ་ཅིག་དབྱིབས་རུ་ག་འདྲ་ཡོད་མ་ཡོད་དེ་ཚོ་རེད་དེ་གསལ་པོ་འདུག་ཁོ་རང་གི་གསུང་སྟངས་དང་། ཨ་ནི་ཐ་ན་དེ་དེབ་ཐེར་སྔོན་པོ་རྩོམ་མཁན་གྱི་འགོས་ལོ་ཙཱ་བ་གཞོན་ནུ་དཔལ། ཁོ་རང་དགའ་ལྡན་པ་མ་རེད། དགེ་ལུགས་པ་མ་རེད། བཀའ་བརྒྱུད་པ་རེད། ཁོ་རང་གཉིས་ཀྱིས་གསུངས་བཞག་པ་དང་། མཁས་གྲུབ་རིན་པོ་ཆེའི་རྣམ་ཐར་དད་པའི་འཇུག་ངོགས་ནང་ལ་གསུངས་པ་དེ་གའི་དེ་ཕར་ཚུར་གུང་བསྒྲིགས་པའི་སྐབས་ལ་ཡ་རྗེ་རིན་པོ་ཆེ་གང་ལྟར་ཅིག་གཞུང་གི་ཐོག་ལ་ཡ་ལྟ་གྲུབ་དང་འདྲ་དཔྱད་པ་བྱས་པའི་སྐབས་ལ་ཡ་རྣམ་དཔྱོད་ཀྱི་ཐོག་ནས་རང་སྟོབས་ཀྱིས་གོ་བ་ལེན་ཡ་ལ་ཡ་དམིགས་བསལ་གྱི་དེ་རྩལ་འདོན་གནང་གི་ཡོད་ས་རེད་བ། ཐ་ན་དེ་ད་ནི་དེབ་ཐེར་སྔོན་པོ་རྩོམ་མཁན་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་ཁོ་རང་གསུང་ཡ་ལ་ཡ། དེ་ངས་སོ་སོའི་རྣམ་དཔྱོད་བེད་སྤྱོད་བྱས་བྱས་གཞུང་གི་གོ་རྟོགས་ཚིག་སྒང་ལ་མ་བཞག་པ་བྱས་བྱས་མྱོང་བ་ལ་སྦྱར་ནས་བཙལ་ཡག་གི་རིག་པ་དེ་ང་རྗེ་རིན་པོ་ཆེ་སྐུ་མདུན་ནས་རག་བྱུང་གསུང་གི་འདུག་བ། ལྷག་པར་དུ་རྗེ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དེ་སྐབས་དོན་ག་འདྲས་ཅིག་ལ་དཔྱད་པ་བྱས་པས་ནས་དེའི་གི་སྐབས་དོན་དེ་དང་འབྲེལ་བ་ཡོད་པའི་སྤྱི་ཡོངས་ཀྱི་རྒྱབ་ལྗོངས་ཀྱི་ཐོག་ལ་ཡ། མཐོང་རྒྱ་ཆེན་པོ་དགོས་ཡ་དང་གནས་ཚུལ་ཆེན་པོ་རེད། ད་དབྱིན་ཇི་ནང་ལ་big picture ཟེར་དགོས་རེད་བ། ད་དེ་ད་ནི་དཔེར་ན་ཆ་བཞག་པས་ན་ལམ་རིམ་ཆེན་མོ་དང་སྔགས་རིམ་ཆེན་མོ་གཉིས་པོ་དེ་ལམ་རིམ་གང་ལྟར་ཅིག་ཐེག་པ་ཆེན་པོའི་མདོ་སྡེ་ཡོངས་རྫོགས་ཀྱི་སྡོམ་འདྲ་པོ་དེ་ལམ་རིམ་ཆེན་མོ་བྱས། གསང་སྔགས་ཡོངས་རྫོགས་ཀྱི་སྡོམ་འདྲ་པོ་དེ་སྔགས་རིམ་ཆེན་མོ་བྱས་བྱས། གང་ལྟར་སྔགས་རིམ་ཆེན་མོ་དང་ལམ་རིམ་ཆེན་མོ་གཉིས་སྦྱངས་པ་ཡིན་ན་ཨ་ནི་ཅིག་མདོ་སྔགས་ཡོངས་རྫོགས་ཀྱི་ཡ་གང་ལྟར་ཅིག་རི་མཐོ་ས་ནས་བལྟས་པ་ཡིན་ན་ཨ་ནི་མཐོང་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་མཐོང་རྒྱ་ཆེན་པོ་ཡོད་དུས་ག་ལ་རི་མཐོ་ས་ནས་བལྟས་པའི་མཐོང་རྒྱ་ཆེན་པོ་བྱུང་བ་ནང་བཞིན་གྱི་གང་ལྟར་མདོ་སྔགས་ཀྱི་གང་ལྟར་བསྟན་པ་དེ་གའི་ཡོངས་རྫོགས་མཐོང་ཐུབ་ཡ་དེ་ཚོ་དེ་རྗེ་རིན་པོ་ཆེ་ཡང་དམིགས་བསལ་རེད་ཤག་ལྷག་པར་དུ་རྗེ་རིན་པོ་ཆེ་ལྟ་བའི་ཐོག་ལ་ཡང་ཟབ་མོ་དབུ་མའི་ལྟ་བའི་ཐོག་ལ་ཡང་དམིགས་བསལ་གྱི་སྐུ་ལས་བསྐྱོན་བྱས་ཟབ་མོ་དབུ་མའི་ལྟ་བའི་ཐོག་ལ་ཡང་གང་ལྟར་ཅིག་གཞུང་སྦྱངས་པའི་གི་གོ་བ་ད་སྔ་ས་ས་ནས་རྙེད་ཡོད་རེད་དེ། ཉམས་མྱོང་གི་ཐོག་ནས་ལྟ་བ་ཐུགས་ལ་འཁྲུངས་ཡ་དེ་ལ་ཡང་དམིགས་བསལ་རྩལ་འདོན་ཤུགས་ཆེན་པོ་གནང་ཡོད་རེད། ད་དེ་རྩལ་འདོན་དེ་ལ་ངས་དམིགས་བསལ་ལེའུ་ཅིག་ལོགས་སུ་ཡོད་རེད། འདི་ལྟ་བའི་ཐོག་ལ་ཡང་ཨ་ནི་ཅིག་དགོངས་པ་བཞེས་སྟངས་དང་ཉམས་མྱོང་དང་འདི་གའི་དེ་ཨ་ནི་རྗེ་བཙུན་རེད་མདའ་བ་ཆེན་པོ་དང་ཕར་ཚུར་ཕྱག་བྲིས་གནང་རེས་བྱས་བྱས། དབེན་པ་ལ་བཞུགས་པའི་སྐབས་ལ་ཕྱག་བྲིས་གནང་། རྗེ་བཙུན་རེད་མདའ་བ་ཆེན་པོ་གིས་རྗེ་རིན་པོ་ཆེ་ལ་ཕར་ལན་ཕུལ་བ་དང་འདི་གའི་དེ་རྗེ་རིན་པོ་ཆེ་རྗེ་བཙུན་རེད་མདའ་བ་གི་རྣམ་ཐར་ནང་ལ་འདུག་ལ། ཨ་ནི་རྗེ་རེད་མདའ་བ་གི་གསུང་འབུམ་རྗེས་མ་བོད་ནས་རྙེད་པ་དེ་ནང་ལ་འདུག་ད་འདི་གའི་ཚུར་ཕྱོགས་སྒྲིག་བྱེད་པའི་སྐབས་ལ་ཡ་རྗེ་རིན་པོ་ཆེ་དེ་གང་ལྟར་ཅིག་བོད་བརྒྱུད་ནང་བསྟན་གྱི་ད་བཀའ་བསྟན་གྱི་སྤྱི་དང་ལྷག་པར་དུ་བསྟན་འགྱུར་ནས་བྱུང་བའི་རྒྱ་གར་མཁས་པའི་གསུང་འདི་གའི་དེ་མ་རྩ་ལ་བཞག་བྱས། ཨ་ནི་དེ་ལ་ཡ་སོ་སོའི་རྣམ་དཔྱོད་བེད་སྤྱོད་བྱས་ནས་ཨ་ནི་རིག་པ་རྩལ་འདོན་བྱས་བྱས་གཏན་འབེབས་གནང་ཡས་དེ་ད་དེ་དཔེ་རྗེ་རིན་པོ་ཆེ་རང་གི་ཐུན་མོང་མ་ཡིན་པ་རེད་ཤག་དེ་གང་ལྟར་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་ལྷག་པར་དེ་མྱོང་བ་ལ་ཚུར་སྦྱར་བྱས། མྱོང་བ་ཚུར་སྦྱར་ནས་ཨ་ནི་ཉམས་བཞེས་ཇི་ལྟར་ད་དགོས་འོས་ག་ལ་སྒྲུབ་པ་སྟོབས་ན་དེ་གས་བསྐྱོན་པ་རེད། དགའ་ལྡན་ལ་སྒྲུབ་པ་བསྐྱོན་པ་རེད། དཔེར་ན་པ་རུ་པ་རུ་ལ་ཡ་ཨ་ནི་རི་ནས་མ་བབས་པའི་དམ་བཅའ་བྱས་པ་ཡིན་བཀའ་ཡིག་ནང་འདུག་ཨ། ཁོ་རི་ནས་མར་བབས་ཀྱི་མེད། གང་ལྟར་རི་ནས་མ་བབས་པའི་དམ་བཅའ་བྱས། གནས་སྐབས་རི་ནས་མ་བབས་པའི་དམ་བཅའ་བྱས་པ་ཡིན་འདི་འདྲ་འདུག་དེ་སྒྲུབ་པ་ཞེ་པོ་ཅིག་བསྐྱོན་བཞག་དེ་ཙང་ད་ལྟ་རྗེ་རིན་པོ་ཆེ་དེ་ད་གང་ལྟར་ཅིག་ཕྱོགས་བསྡོམས་རུ་བརྒྱབ་པ་ཡིན་ན། ད་ཅིག་མཁས་བཙུན་བཟང་གསུམ་འཛོམས་པ་དང་མཁས་གྲུབ་གཉིས་ལྡན་དང་། ད་འདི་གའི་དེ་ང་རང་ཚོ་བཤད་ཚུལ་ཆ་ཚང་གང་ལྟར་མཚན་ཉིད་དང་ལྡན་པ་ཆགས་ཀྱི་ཡོད་རེད་བ། ད་འདི་འདི་གཙོ་བོ་ད་འདི་རེད་ཤག་ད་འདི་ལྷག་པར་དུ་བོད་ནང་ལོགས་ལ་ཡ་ཅིག་དབུ་མ་དང་ཚད་མ་གཉིས་ཟུང་འབྲེལ་གྱི་ཐོག་ནས་ལྟ་བ་དེ་མཐར་ཐུག་གི་ལྟ་བ་དེ་མགོན་པོ་ཀླུ་སྒྲུབ་ཀྱིས་གཏན་ལ་ཕབ་པའི་ཟབ་མོ་དབུ་མའི་ལྟ་བ་གཞི་བཞག་བྱས། ད་དེས་གཏན་ལ་ཕབ་པའི་གི་ཐབས་ལམ་ལ་ཡ་ནི་ཕྱོགས་གླང་ཆོས་གྲགས་ཀྱི་ཚད་མ་རིག་པའི་ལམ་ལུགས་དེ་གི་ཚུར་སྦྱར། ཨ་ནི་འདི་ཡང་ཨ་ནི་གང་ལྟར་ཅིག་གི་ལུང་ཙམ་ལ་སྐྱབས་མ་བཅོལ་བ་བྱས་བྱས་སོ་སོའི་མྱོང་བ་ལ་སྦྱར། རིགས་པས་གཏན་ལ་ཕབ་བྱས་གང་ལྟར་ཅིག་མཐར་ཐུག་གི་གནས་ལུགས་དེ་གི་དེ་ཨ་ནི་གང་ལྟར་རིགས་པ་རང་གི་ཐོག་ནས་གཏན་འབེབས་བྱས་བྱས། ད་འདི་རྗེ་རིན་པོ་ཆེ་གིས་དམིགས་བསལ་གྱི་རྩལ་འདོན་གནང་ཡོད་རེད་བ། དེ་ཡིན་ཙང་དབུ་ཚད་ཟུང་འབྲེལ་དང་ཨ་ནི་མདོ་སྔགས་ཟུང་འབྲེལ་ཟེར་ལབ་དུས་ག་ལ་ཡ་གང་ལྟར་ཅིག་མདོ་ཕྱོགས་མདོ་ཕྱོགས་དང་སྔགས་ཕྱོགས་སྔགས་ཕྱོགས་ཀྱི་འདི་འདྲའི་སྐད་ཆ་མ་གོ་བྱས། གང་ལྟར་མདོ་རྩ་བ་ལ་བཞག་བྱས་ཨ་ནི་སྔགས་ཉམས་བཞེས་གནང་ཡ་དང་། སྔགས་ཀྱི་ཐོག་ནས་ལྷག་པར་དུ་ཏིང་ངེ་འཛིན་གྱི་ཐོག་ནས་ཟབ་རྒྱས་དོན་ཀུན་ཟེར་ལབ་ཀྱི་ཡོད་དུས་ག་ལ་ཨ་ནི་ཡང་སྔགས་ཀྱི་ཟབ་རྒྱས་དོན་དང་འདི་གའི་དེ་ཡང་ཉམས་མྱོང་ལ་སྦྱར་བྱས། དཔེར་ན་རྫོགས་རིམ་རིགས་ལྔ་གསལ་སྒྲོན་རེད། རིགས་ལྔ་གདན་རྫོགས་རེད། དེ་ཚོའི་ནང་ལོགས་ལ་ཡ་ད་རྗེ་རིན་པོ་ཆེ་རང་གི་དཔེ་ཉམས་མྱོང་དང་བསྟུན་བྱས་མང་པོ་བཀའ་གནང་ཡོད་རེད། ད་ཚོ་གང་ལྟར་ཅིག་ཕྱོགས་བསྡོམས་སྐྱོན་ཡ་ལ་ཡ། ད་རྗེ་རིན་པོ་ཆེ་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ཞིག་རེད་ཤག་ད་དེ་གང་ལྟར་ཅིག་བོད་བརྒྱུད་ནང་བསྟན་དེ་རྒྱ་གར་ནས་བྱུང་བའི་སངས་རྒྱས་ཀྱི་བསྟན་པ་ཆགས་ཀྱི་ཡོད་རེད། ང་རང་ཚོ་བཤད་སྲོལ་ལ་རྒྱ་གར་ནཱ་ལེནྡྲ་དང་བི་ཀྲ་མ་ལ་ཤཱི་ལ་དེ་གྱད་ཀྱི་བསྟན་པ་རྒྱུན་འཛིན་དེ་ང་ཚོ་བོད་པ་ཚོ་ཡིན་ཟེར་ལབ་དགོས་རེད་བ། རྒྱ་གར་ནང་ལོགས་ལ་ད་གང་ལྟར་དེ་ནང་པའི་བསྟན་པ་མེད་པ་ཆགས་པ་རེད། བི་ཀྲ་མ་ལ་ཤཱི་ལ་དང་ནཱ་ལེནྡྲ་དེ་གྱད་དེ་བཅོམ་པ་རེད། ད་ནི་དེ་ནས་དུས་རབས་14 15 13 14 དེ་བ་ནས་རྒྱ་གར་ནང་ལོགས་ལ་ཡ་ད་ནང་པ་གང་ལྟར་ལེའུ་རྫོགས་པ་རེད། རེད་དེ་ཨ་ནི་ང་རང་ཚོ་བཤད་སྲོལ་ལ་བོད་བརྒྱུད་ནང་བསྟན་དེ་ནཱ་ལེནྡྲའི་རྗེས་འཛིན་ཡིན་ཟེར་ལབ་ཀྱི་ཡོད་རེད། དེང་སང་གི་སྐྱབས་མགོན་རིན་པོ་ཆེ་གིས་ནཱ་ལེནྡྲ་བོ་དྷི་ཙམ་ནཱ་ལེནྡྲ་བོ་དྷི་ཙམ་ཞེས་བྱས་ནཱ་ལེནྡྲའི་ཆོས་ལུགས་གསུང་གི་འདུག་བ། ད་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་གྱི་དོན་ལ་གནས་ཀྱི་ཡོད་རེད། བོད་ལ་ཡ་གང་ལྟར་ཅིག་མཐའ་མའི་ངོམ་རྒྱུ་ཡོད་ན་མེད་ན་དེ་ང་རང་ཚོ་རྒྱ་གར་ནས་ཚུར་ལེན་བཞག་པའི་གི་ཨ་ནི་བོད་གང་ལྟར་ཅིག་བཀའ་བསྟན་བཀའ་འགྱུར་དང་བསྟན་འགྱུར་གཉིས་ནང་ལ་ཡོད་པ་དེ་གྱད་དེ་རྩ་བ་ལ་བཞག་བྱས། ད་དེ་བོད་པ་ཚོས་བདག་པོ་བརྒྱབ་ཡོད་རེད་ལ། ཨ་ནི་ད་དེ་ཁོ་གསལ་སྟོན་གནང་ཡ་དང་དེ་གྱད་དེ་ད་རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པ་དེ་རེད་ཤག་ཨ་ནི་ལྷག་པར་ད་ནི་རྗེ་རིན་པོ་ཆེ་མཁས་བཙུན་བཟང་གསུམ་འཛོམས་པ་ཡིན་ཙང་ཡང་ཅིག་རྩོམ་གྱི་ཐོག་ལ་ནས་སྙན་ངག་ཚིག་ཚོགས་ཞེ་དྲག་རེད། ཞེ་པོ་ཅིག་སྙན་ངག་ད་ལྟ་ངའི་དེབ་དེ་ནང་ལོགས་ལ་ཡ་ཞར་དང་ཞོར་ལ་ཡ་རྗེ་རིན་པོ་ཆེ་གི་བཀའ་རྩོམ་རང་ཐེངས་མ་ཁ་ཤས་མང་པོ་བསྒྱུར་ཡོད། དཔེར་ན་ཆ་བཞག་པ་ན་ད་ནི་འདི་རྒྱལ་བ་བྱམས་པའི་བསྟོད་པ་ཅིག་རེད། འདི་ནང་ལོགས་ལ་ཡ་ཨ་ནི་མཉེས་གཤིན་བྱམས་པས་རྟག་ཏུ་བརླན་ཡང་ནག་པོའི་རྩ་ལ་བསྲེགས། ཞི་བའི་བཏང་སྙོམས་རྒྱུན་དུ་ལྡན་ཡང་བདག་པས་གཞན་ལ་གཅེས། གང་ལྟར་འདི་གཅིག་འགལ་བ་གཉིས་ཚུར་སྦྱར་བྱས། དེ་ག་འདི་ཐུགས་རྒྱུད་དེ་བྱམས་སྙིང་རྗེ་གི་དཔེ་རློན་པ་ཆགས་བསྡད་ཡོད་རེད། དེ་ཡིན་ནའི་ཨ་ནི་ནག་པོའི་རྩ་ལ་ནག་པོའི་དཔུང་དང་བཅས་པ་མེས་བསྲེག་གི་འདུག་གཞན་ཆུས་བསྲེག་ཡ་ཡོད་མ་རེད་བ། ཨ་ནི་ཞི་བའི་བཏང་སྙོམས་རྒྱུན་དུ་ལྡན་ཡང་ཟེར་དཔེ་ཐུགས་དཔེ་ཞི་བ་ཞི་བ་ཅིག་བྱས་བཏང་སྙོམས་ཡོད་ན་ཡང་བདག་པས་གཞན་ལ་གཅེས་ཟེར། ཡང་གཞན་ལ་ཡ་སོ་སོ་ལས་གཞན་བརྩེ་བ་བྱེད་ཀྱི་འདུག་ཟེར་ལ་ཡང་ནང་འགལ་རུ་གྱུར། དེ་འདྲའི་གི་ཐོག་ནས་ སྙན་ངག་རྩོམ་དཔེ་ཚད་མཐོ་པོ་རེད། སྙན་པོ་རེད་ལ། ཨ་ནི་ལྷག་པར་དུ་སྨོན་ལམ་ཐོག་མཐའ་མ་དེ་ཚོ་མཇལ་བས་ན་གང་ལྟར་ཅིག་ཡིད་འགུལ་ཐེབས་ཐུབ་ཡག་གི། དེ་ནས་གཏམ་དེ་བྱང་ཆུབ་སེམས་དཔའ་རྟག་ཏུ་ངུའི་རྟོགས་བརྗོད་མཛད་ཡོད་རེད། ཨ་ནི་ད་ནི་ཕག་གྲུའི་རྒྱལ་པོ་གྲགས་པ་བྱང་ཆུབ་གཤེགས་རྗེས་1385ཤི་དགོངས་པ་རྫོགས་པ་རེད། དེའི་གི་ཨ་ནི་རྟོགས་བརྗོད་དེ་རྗེ་རིན་པོ་ཆེ་ལ་བྲི་རོགས་ཞེས་ཞུས་བྱས་གྲགས་པ་བྱང་ཆུབ་རྟོགས་བརྗོད་འདི་ཚོ་མཇལ་བས་ན་དངོས་གནས་དྲང་གནས་སྙན་ངག་ཚད་མཐོ་པོ་རེད། སྙན་ངག་ཚད་མཐོ་པོ་རེད་ལ། ཨ་ནི་ཅིག་ལྷག་པར་དུ་གཞུང་རྩོམ་ཡ་ཆ་བཞག་པས་ན་གསེར་ཕྲེང་འདི་ད་གཞུང་ལྔ་རྩོམ་གྲས་རེད། གསེར་ཕྲེང་རྩོམ་དུས་སྐབས་ལ་དགུང་ལོ་30ཙམ་མ་ཟིན་རེད། རེད་དེ་གསེར་ཕྲེང་གི་གཞུང་མཇལ་བས་ན་དངོས་གནས་དྲང་གནས་ཀྱི་བོད་ཀྱི་སྐད་ཡིག་གི་ཐོག་ལ་ཡ་དེང་རབས་ཀྱི་གང་ལྟར་ཅིག་ཕྱི་རྒྱལ་གྱི་འབུམ་རམས་པའི་དཔྱད་པ་བྱས་བྱས་རྩོམ་སྒྲིག་ཚད་མཐོ་པོ་འདི་གའི་ཆ་རྐྱེན་འདི་གའི་ཚང་མ་ཕ་གིར་ཚང་བསྡད་ཡོད་རེད། གང་ལྟར་ཅིག་རྩ་བའི་ཡིག་ཆ་ལ་དཔྱད་པ་བྱེད་སྟངས། ཡིག་ཆ་ཕན་ཚུན་གཞུང་གུང་སྒྲིག་སྟངས། ཡང་དེ་དང་འབྲེལ་བ་ཡོད་པའི་གི་གཞུང་གཞན་དག་ལ་དཔྱད་པ་བྱེད་སྟངས། དེ་ནས་ཕྱོགས་བསྡོམས་སྐྱོན་སྟངས། དེ་ནས་བརྒལ་བརྟག་གནང་སྟངས་འདི་གའི་དེ་དཔེ་དངོས་གནས་དྲང་གནས་གསེར་ཕྲེང་མཇལ་བ་ཡིན་ན། མ་གཞི་པོ་ཏི་གཉིས་ལོངས་པ་ཡོད་རེད་ལ། ཨ་ནི་གང་ལྟར་གསེར་ཕྲེང་རྩོམ་པའི་གཞུག་གུ་ནི་རྗེ་རིན་པོ་ཆེ་མཁས་པའི་མཚན་ཉིད་ནི་བོད་གང་ལྟར་དབུས་ལ་ཡ་དཔེ་དབུས་གཙང་གཉིས་ཀ་ལ་ཞེ་པོ་ཅིག་ཁྱབ་པ་བྱུང་བ་རེད་བ། ད་འདི་གསེར་ཕྲེང་ཅིག་ད་རྩོམ་ཚར་དུས་སྒང་ལ་ཡ་དགུང་ལོ་31རེད། གསེར་ཕྲེང་མ་རྩོམ་གོང་ལ་ཡ་ད་ལྟ་འདི་ཚལ་གུང་ཐང་ལ་ཡ་བུ་སྟོན་རིན་པོ་ཆེ་གིས་ཕྱོགས་སྒྲིག་གནང་བཞག་པའི་བཀའ་འགྱུར་བསྟན་འགྱུར་གཉིས་ཡོད་པ་ཡིན་ཙང་ཕ་གིར་མཇལ་བྱས་ལོ་བཞི་དཔེ་མཚམས་བསྡམས་བྱས། ཚལ་གུང་ཐང་ལ་བཞུགས་པ་རེད་བ། ཨ་ནི་ལོ་བཞིའི་རིང་ག་ལ་ཨ་ནི་གཞི་ནས་གསེར་ཕྲེང་རྩོམ་ཡ་དབུ་བཙུགས་གནང་། ད་འདིའི་གཞུག་གུ་ཨ་ནི་གང་ལྟར་གསེར་ཕྲེང་རྩོམ་པའི་གཞུག་གུ་ལ་ཨ་ནི་གཞི་ནས་རྗེ་རིན་པོ་ཆེ་རང་གིས་གང་ལྟར་ཐུན་མོང་མ་ཡིན་པའི་ཐོག་ནས་དཔྱད་པ་གནང་སྟངས་དང་གཞུང་རྩོམ་སྟངས་དང་འདི་གའི་དེ་དབུ་བཙུགས་པ་རེད། ད་གང་ལྟར་དགུང་ལོ་31དེ་བ་རེད། བྱས་ཙང་ད་མཐའ་མ་འདི་དགེ་བཤེས་ལགས། ད་ད་རེས་རྗེ་རིན་པོ་ཆེ་དགོངས་རྫོགས་ཀྱི་དགོངས་པ་རྫོགས་ནས་ལོ་600འཁོར་བའི་དུས་ཚོད་མཚམས་དེ་འདྲ་ཅིག་ལ་ཡ་ད་དགེ་བཤེས་ལགས་ཀྱིས་རྗེ་རིན་པོ་ཆེ་གི་མཛད་རྣམ་འདི་རྩོམ་སྒྲིག་གྲུབ་པར་འགྲེམས་མ་ད་འདོན་སྤེལ་གནང་ཡས་ཀྱི་གནས་སྟངས་ཆགས་པ་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། སོ་སོ་སྒེར་གྱི་ངོས་ནས་དེ་ངོས་འཛིན་ག་རེ་གནང་གི་ཡོད་ན། ད་ལྟའི་ངས་དེ་མི་ཚེ་ནང་ལོགས་ལ་ཡ་དོན་དག་ཆེན་པོ་ཅིག་གྲུབ་སོང་བསམ་ཚེ་ང་ནི་དགའ་བ་སྒོམ་གྱི་ཡོད། ཨ་ནི་ཕྱོགས་གཅིག་ནས་ང་རང་སྐལ་བ་བཟང་པོ་ཡིན། གཞོན་དུས་གདན་ས་ཁག་ལ་དཔེ་ཆ་བལྟས་པ་རེད། དེའི་ཐོག་ནས་གང་ལྟར་མཚན་ཉིད་ཀྱི་གཞུང་ལ་སྦྱངས་པ་བྱུང་བ་རེད། ཨ་ནི་དེ་ནས་ནུབ་ཕྱོགས་ལ་ཡ་གང་ལྟར་མཐོ་སློབ་ཕྱིན་བྱས་ནུབ་ཕྱོགས་ཀྱི་ལྟ་གྲུབ་དང་ཡང་དུ་རིག་པའི་གནས་ལ་ཡང་དཔྱད་པ་བྱེད་ཡ་གོ་སྐབས་ཅིག་བྱུང་བ་ཡིན་ཙང་། ད་ལན་འདི་ཟུང་འབྲེལ་གྱི་ཐོག་ནས་རྗེ་རིན་པོ་ཆེ་རྣམ་ཐར་དེ་བྲིས་ཐུབ་བྱས་མི་དཀྱུས་མ་ཚོ་ཅིག་གང་ལྟར་རྗེ་རིན་པོ་ཆེ་ལབ་དུས་བློ་ལ་ཅིག་རྡོག་རྡོག་ཅིག་ཆགས་ཡོད་པ་ཅིག་གོ་སྐབས་ཅིག་ཕུལ་ཐུབ་པ་རེད། ང་རང་གི་ངོས་ནས་ཆ་བཞག་པ་ཡིན་ན་རྗེ་རིན་པོ་ཆེ་དེ་གང་ལྟར་ཅིག་སྒྲུབ་པའི་མཆོད་པ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ངའི་རེ་བ་ལ་ཡ་གང་ལྟར་བོད་པ་གཞོན་པ་ཚོ་ད་མང་པོ་ཅིག་ཨིན་ཇི་ཡག་པོ་ཀློག་ཐུབ་ཀྱི་ཡོད་པ་ཡིན་ཙང་རྗེ་རིན་པོ་ཆེ་རྣམ་ཐར་དེ་ཐོན་པའི་སྐབས་དེ་གང་ལྟར་ཅི་ཐུབ་ཐུབ་ཀྱིས་སོ་སོ་རེ་རེ་བདག་པོ་རྒྱབ་ཐུབ་ན་ཡག་པོ་ཡོད་རེད། འདིའི་ཐོག་ནས་ཨ་ནི་བོད་བརྒྱུད་ནང་བསྟན་ཊི་བེ་ཊན་བུ་དྷི་ཛམ་ལབ་དུས་ག་འདྲས་ཅིག་རོབ་ཡོད་ན་གང་ལྟར་བློ་ལ་འཆར་ཐུབ་ཀྱི་རེད། ལྷག་པར་དུ་ཨ་ནི་བོད་བརྒྱུད་ནང་བསྟན་དང་ཨ་ནི་ང་ཚོ་བོད་ཀྱི་རིག་གཞུང་ཕྱུག་པོ་ཡིན་ཟེར་རིག་གཞུང་ཕྱུག་པོ་ཡིན་ཟེར་ཁ་ནས་ལབ་བསྡད་ཀྱི་ཡོད་རེད་བ། ཨ་ནི་རིག་གཞུང་ཕྱུག་པོ་ག་འདྲ་ཡིན་མ་ཡིན་དེ་རོབ་ཙམ་ཅིག་གང་ལྟར་སོ་སོའི་བློ་ལ་འཆར་ཐུབ་པ་བྱུང་བས་ན་ད་ལན་འདི་དེབ་ཅིག་གི་ཐོག་ནས་ག་ལ་གང་འཚམ་ཅིག་བློ་ལ་འཆར་ཐུབ་པ་ཡོད་པ་ཡིན་ཙང་ཨ་ནི་རྣམ་ཐར་ཡིན་དུས་ག་ལ་སྒྲུང་ཡོད་དུས་ག་ལ་ཡང་ཁོ་ཀློག་ཡ་ལ་དཀའ་ངལ་ཞེ་དྲག་ཡོད་མ་རེད་བ། ད་དེ་ཚོ་ཟུང་འབྲེལ་ཡོད་དུས་ད་ལན་འདི་གོ་སྐབས་ཡག་པོ་ཅིག་ཡོད་པ་ཡིན་ཙང་ངས་བོད་པ་གཞོན་པ་ཚོ་ལ་ཡང་དམིགས་བསལ་འདིའི་ཐོག་ལ་ཡང་ཨིན་ཇི་ཀློག་ཤེས་མཁན་ཚོ་ལ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། དགེ་བཤེས་ལགས་དེ་རིང་འདུག་བྱས་ང་ཚོ་རྗེ་རིན་པོ་ཆེ་མཛད་རྣམ་དང་འབྲེལ་བའི་སྐོར་ལ་ཡང་ཀུན་གླེང་ལ་བཅར་འདྲི་གནང་ཡས་ཞུ་ཡས་གོ་སྐབས་ཐོབ་པ་དེ་ལ་ཡང་བཀའ་དྲིན་ཆེ་ཞུ། ཐུགས་རྗེ་གནང་། ཐུགས་རྗེ་གནང་རྣམ་རྒྱལ་ལགས། ད་ང་དེ་གོ་སྐབས་གནང་པ་དེ་ལྷག་པར་དུ་དེ་མཛད་རྣམ་དེ་དེང་རབས་ཀྱི་འབྲི་སྟངས་ཀྱི་ཐོག་ནས་གསར་པ་ཡིན་ཙང་ཡང་ཁོ་ད་ལན་འདིའི་ཐོག་ལ་ཡང་དམིགས་བསལ་གྱི་དོ་སྣང་གནང་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། གོང་དུ་རྣམ་པ་ཚོས་གསན་གཟིགས་གནང་བའི་རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་གསར་པའི་སྐོར་ལ་ཡང་བཅར་འདྲི་ཞུས་པ་དེ། ངོས་དང་ཨ་ནི་པར་པ་ཚུལ་ཁྲིམས་རྒྱ་མཚོ་ལགས་གཉིས་ཁ་སྔོན་མོན་ཊི་རི་ཡལ་ལ་ཡང་ཆེད་དུ་བཅར་ནས་ཨ་ནི་ཐུབ་བསྟན་སྦྱིན་པ་ལགས་ཀྱི་གཟིམ་ཤག་ཏུ་བཅར་འདྲི་ཞུས་པ་ཡིན། ཨ་ནི་མཛད་རྣམ་གྱི་དཔེ་དེབ་དེ་རྒྱ་གར་ནང་ལ་པར་སྐྲུན་ཟིན་པ་སོང་ཙང་རྒྱ་གར་གྱི་གལ་སྲིད་བོད་པ་ཚོ་གཟིགས་འདོད་ཡོད་ན་རྒྱ་གར་གྱི་དཔེ་དེབ་ཁང་ནང་འཚོང་གི་ཡོད་པ་འདྲ། ད་ག་ནང་བཞིན་རྒྱལ་སྤྱིའི་ནང་ལ་ཡང་ད་ད་ཅིག་ཨེ་མ་ཛོན་ལ་སོགས་པ་གང་ལྟར་དཔེ་དེབ་ཅིག་པར་སྐྲུན་དང་ཚོང་འགྲེམས་བྱེད་མཁན་ཚང་མས་འདུག་ཅེས་འགྲེམས་སྤེལ་གནང་གི་ཡོད་ས་རེད། བྱས་ཙང་ཐུགས་སྣང་གནང་མཁན་ཚོས་དཔེ་དེབ་དེ་གའི་དེ་གང་ལྟར་དཔེ་དེབ་ཚོང་ཁང་ནས་གཟིགས་གནང་ཡས་ཀྱི་ཆ་རྐྱེན་ཆ་ཚང་ཡོད་པ་འདྲ། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡང་ཉེ་ཆར་རྫ་དབོན་པོར་ཨ་ནི་བོད་མི་ཚོས་ས་གནས་སྲིད་གཞུང་ལ་ཡང་སྒོ་ཁ་ལ་ཡང་ཨ་ནི་རང་བོད་རང་བཙན་གྱི་ཡིག་ཆ་གཏོར་བ་ལ་སོགས་ཀྱི་ངོ་རྒོལ་སྔ་རྗེས་བྱུང་བ་དང་། ད་ག་ནང་བཞིན་དེ་དང་འབྲེལ་བའི་བོད་པ་ཁག་ཅིག་འཛིན་བཟུང་བྱས་པ། ད་ལྟ་ས་གནས་དེའི་ནང་ལ་ཡང་དམ་དྲག་ཆེན་པོ་ཡོད་བཞིན་པའི་སྐོར་ལ་ཡང་གླེང་མོལ་བགྲོ་གླེང་ཞུ་རྒྱུ་ཡིན་པས། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོ་ཀུན་གླེང་ལས་རིམ་ལ་ཡང་གསན་གཟིགས་གནང་བ་ལ་ཡང་འདི་ག་རླུང་འཕྲིན་ཁང་དུ་ཡོད་པ་ཚང་མས་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་ད་རིང་འདིར་ཞུ་མཚམས་བཞག་གི་ཡིན། ལས་རིམ་རྗེས་མ་ནང་ལ་མཇལ་ཡོང་། ལྷན་རྒྱས་གཟིམ་འཇག་གནང་དགོས། ཐུགས་རྗེ་གནང་།